ཁྱེད་ཚོ་ལག་ཁ་ད་ར་གྲི་མིན་ནི་མིན་ན། ཁྱེད་ཚོ་མདའ་གཞུ་ཚང་མ་བོར་སོང་ནི་མིན་ན། ངས་འུ་ཚོ་ཉེ་གྲལ་རིགས་ཀ་གཟི་བརྗིད། འཐབ་ན་མི་རྒྱལ་བ་མེད་པའི་དམག་སྤྱི་བ་ཡན་ཝུ་ཧྲུའུ་གི་མྱིང་སྟེང་ནས་ཁྱེད་ཚོ་གོ་བབ་ནི་ཡིན། དམག་དར་ཕྱིར་ར་འཕྲོག་གི་འགྱོ། ང་ཚོ་གོ་གི་ཁ་སུན་ཆང་ཅིག་ཐག་ཅིག་བསྡད་ཐུབ་ནི་རེད། ད་ཚང་མ་རྒྱུགས། དམག་སྤྱི། དམག་སྤྱི་བ། རེམ་མ་མྱི་ངོ་བ་འབོད་གི་སོང་། བ་ཡན་ཧུ་ཧྲ་གི་དམག་ཁྲི་15བོ་ད་རུང་མི་ཐོན་ནོ། བ་ཡན་ཧུ་ཧྲ་གི་དམག་ཁྲི་15བོ་བྲོས་སོང་ནོ་ཁོ་ཐག་རེད། ཆི་ཟེར། ལྕགས་ཤོར་གི་སྡར་མ་དང་དཔའ་བོ་ཡིན་ཟེར་ནོ་ཚང་མ་རྒྱུགས། རེད། དམག་སྤྱི། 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 ཁྱེད་ཐང་ང་ཤོག་ར། ང་ཆོ་ཇིང་གིར་རྒྱལ་པོ་གིས་མི་གསོད། ཁྱེད་ཐང་ང་ཤོག་ར། ཇིང་གིར་རྒྱལ་པོ་གིས་ཁྱོད་མི་གསོད་ནི། དཔའ་བོ་འདིའི་ཐོག་ནས་ལོ་100གི་སྔོན་ན་ནེ་ཀྲིན་པ་ཟིག་དབུས་ཁུལ་ས་ཆ་ཆི་གི་དབང་ང་བསྒྱུར་འདུག་ངས་ཤེས་སོང་བ། ཤི་རེ་གོ། འདི་མོ་དཔའ་རྒོད་ཟིག་ད་གང་ང་བཙལ་གི་འགྱོ་རྒྱུ། ད་བར་ཡོད་ནོ་བ་ཡན་ཧུ་ཧྲ་ར་ཧུ་ཧྲ་ཧོ་ལྟ་བུ་རེད། འགྲན་ཟླ་བྲལ་བའི་ཆིན་རྒྱལ་ཁབ་ཆེན་མོ་འདས་པའི་ལོ་རྒྱུས་ཀྱི་གྱུར་སོང་ནི་རེད། ད་ནས་བཟུང་མཐའ་ཡས་པའི་དབུས་ཁུལ་ས་ཆ་འདི་འུ་ཟོ་སོག་པོ་གི་དཔའ་རྟུལ་རྣམ་པའི་དཔའ་རྩལ་འགྲན་ས་གི་ས་ཆ་ལོག་སོང་ནི་རེད། ལྷ་རྒྱལ་ལོ། ལྷ་རྒྱལ་ལོ། གོང་མ་བཀྲ་ཤིས་ཤོག་ཡ། ཡེ་ཧུ་ལིན་ཆི་མོ་རེད། ཕམ་སོང་ཟིག་ཆི་ཟེར། དམག་སྤྱི་དམག་སྤྱི་པ། གདོང་ཆུང་དཔོན་ཚང་མས་རང་སྲོག་བློས་བཏང་བཏང་ཟིག་རང་དམག་འབུམ་གསུམ་གི་བུམ་པས་ཡེ་ཧུ་ལིན་ཁེ་བའི་བསྡད་ཡོད་གི། མཉམ་འབྲེལ་ཡིན་ན་སྟོབས་ཤུགས་ཆེ་ནོ་ད་འདི་ཡིན་ནི་ར། དེ་ཚང་མ་རྒད་པོ་ཧོན་ལོག་ཐུའུ་ཧྲིན་ཡི་གི་ཐབས་རེད། ད་རྒྱལ་ཁབ་ཀྱི་སྟོབས་ཤུགས་ཟད་གི་བཞག་བཏང་ཐལ། གོང་མ་ལགས། ཐབས་ཇུས་འཆུག་སོང་ནི་མ་རེད། མྱི་བཀོལ་སྤྱོད་རྒྱུ་མ་འགྲིག་ནི་རེད། ཆི་ཟེར། ཡེ་ཧུ་ལིན་ནས་ཕན་ཚུན་གཏུག་དམར་འཛིང་ཡེད་དུས་དཔུང་རོགས་ཀྱི་འགན་འཁུར་བའི་ཝུན་ཡིན་ཧུ་ཧྲ་གི་ཁོའི་དམག་ཁྲི་15་བོ་ཁྲིད་ལས་བྲོས་སོང་ཟིག་ཧུའེ་ཧི་ཁྲོད་ནས་སོག་དམག་གི་རྗེས་ཆོད་གོ་དུས་ཁོ་ཁེར་མོ་བྲོས་སོང་ཟིག་དམག་དཔུང་ཁྲི་15་བོ་སོག་པོའི་རལ་གྲིའི་འོག་ནས་ཚར་སོང་ཟིག་དེས་ན་ཁོ། གར་སོང་མི་ཤེས་གི། ཡང་གར་སོང་མི་ཤེས་གི་ཟེར་ར། ཧུ་ཧྲ་ཧོ་གི་ལག་ནས་ཅིན་ནུབ་མ་ཤོར་ནས་ར་གར་སོང་མ་ཤེས་ནི་ར། ཝན་ཡང་ཧུ་ཧྲ་གི་དམག་དཔུང་བསྐྱུར་བཏང་ངས་གར་སོང་མི་ཤེས་གི། གོང་མ་ལགས། ཧུ་ཧྲ་ཧོ་རྒྱལ་ས་ཐོན་བཏང་ཟིག་ཧུམ། དེ་ཕྱིར་འོན་ཀྱང་ངོ་མི་ཚ་ས་གོ། ཉེ་ཆར་ཧུ་ཧྲ་ཧོ་གི་རྒྱལ་པོ་ཆེ་ཁེ་ཁའི་ཕྱག་འབུལ། ཁྱོད་དམག་ཕམ་མས་ལག་གི་ས་ཆ་ཤོར་རེ་ཁྱོད་ཉེས་པ་ཆེན་པོ་ཡོད་གི། ཁྱོད་ཕྱིར་འོང་རྒྱུ་ངོ་མི་ཚ་ག་ཨེ་ས་ནས་ཆི་ཐུབ་བས་བཏང་ན་མི་ཆོག་ནི། གོང་མ་ལགས། བློན་པོ་ང་ཐེངས་མ་འགའ་ཆི་ན་འདོད་ལ། ལོ་འདི་མོ་ཟིག་ག་ཐོན་བཏང་ཟིག་ཆི་མ་རེད་ཅིག་གི་རེ་ཅང་མེད། རེད་དྲ་ངས་རྒྱལ་པོ་ཆེ་ཁེ་བསམ་ནི་ངས་ང་འབངས་བསམ་ནི་ཡིན། གོང་མ་ལགས། ཁོང་རྙོག་གཏམ་དེ་གཏན་ནས་ཡིད་ཆེས་མི་ཉན། ཧུ་ཧྲ་ཧུ་གི་ཧྲན་ཞི་ནས་རང་སྲོག་འཛེམ་མེད་དམག་ཁྲིམས་སྣང་མེད་ལ་བཞག་གི་དམག་དཔུང་ཕྱིར་འཐེན་ཡེས་ཁོ་ཉེས་ཆད་བཅད་ནི་རེད། ཧུ་ཧྲ་ཧུ། ད་ཁྱོད་བཤད་རྒྱུ་ཆི་ཟིག་གོ། གོང་མ་རིན་པོ་ཆེ་ལགས། དམག་དཔུང་ཆེན་པོའི་སྣེ་ཁྲིད་མཁན་ཝན་ཡིན་ཧུ་ཧྲ་ར་ཁོའི་དམག་དཔུང་གི་དགྲ་བོ་དོགས་ཟོན་མ་ཡིན་ནོ་རྐྱེན་གིས་སྔ་གཞུག་ག་ཝུ་ཧྲ་ཚ་རྫོང་ར་ཁྲང་ཀྲིག་ཐན་ཀྲིག་ཧྥུ་ཀྲིག་ཡིན་ནི་ཏུང་ཧྲན་པེ་ཏིང་མཁར་སོགས་ཤོར་སོང་ནི་རེད། ངས་སྲུང་ནོ་གི་ནུབ་ཀྱི་རྒྱལ་ས་ད་ཐུང་ཁེར་མོ་ལུས་སོང་ནི་རེད། ཐེམ་ཆེན་གི་དམག་དཔུང་འབུམ་གཅིག་གི་ངའི་དམག་དཔུང་བདུན་གི་མཐའ་བསྐོར་རེ་ངས་གོང་མ་བདེ་འཇགས་བསམ་མེད་ད་སོག་པོ་ཕར་རྒོལ་རེ་སྐོར་ར་ལས་ཐར་སོང་ནི་ཡིན། གོང་མ་ཁྱེད་ཀྱིས་ཐུགས་བསམ་ཟིག་ཐོངས་ཡ། ཐུགས་བསམ་ཟིག་ཐོངས། ཁྱོད་དེར་བདེན་པ་ཡིན་ན། གོང་མ་ཡར་ཞུ། ཧུ་ཧྲ་ཧུ་གི་དགྲ་གི་སྔུན་ནས་དཔའ་ཞུམ་མེད་འབངས་མིའི་སྔུན་ནས་ཕར་རྐྱང་ཟིག་རིག་ཁོས་གང་འདོད་ལ་གཞུང་མཛོད་འཕྲོག་པའི་རྫོང་དཔོན་བསད་ལས་འབངས་མི་སེར་ར་གནོད་སྐྱེལ་ཡས་ངས་བལྟས་ན་ཁིར་གེ་སྲོག་ཁྲིམས་བཅད་ན་འགྲིག་གི། གོང་མ་རིན་པོ་ཆེ། ངས་དམག་མི་7000་ཁྲིད་ལས་རང་སྲོག་འབེན་ན་བཙུགས་གི་འཐབ་འཁྲུག་བརྒྱབ་ནི་ཡིན། ཞོན་རྟ་ར་རྒྱུ་ནོར་འཕྲོག་ནོ་བདེན། ད་སྐབས་བསྟུན་གི་དགོས་མཁོ་ཁོ་ནའི་ཆེད་ལ་ཡིན། འདི་མོ་ཟིག་ར་ཁྲིམས་ཐག་གཅོད་དགོས་ན། བློན་ཆེན་ཐུའུ་ཧྲན་ཡི་གི་ཐབས་ཇུས་ངན་པ་འཐེན་ནས་ཨ་ཟེ་ཡེ་ཧུ་ལི་ན་འཐབ་འཁྲུག་རྒྱག་གོ་དུས་ཨ་ཟོ་དམག་འབུམ་4་གི་རང་སྲོག་ཤོར་སོང་བ་དེ་ཆི་གི་ཁྲིམས་ཐག་གཅོད་རྒྱུ་ཡིན། གོང་མ་རིན་པོ་ཆེ། ཡེ་ཧུ་ལིན་གི་གཡུལ་འགྱེད་འདི་ཝུན་ཡན་ཧུ་ཧྲ་གི་ལག་ནས་ཕམ་སོང་ནི་རེད། བློན་ཆེན་ང་འབྲེལ་བ་གི་ཅང་མེད། ཝུན་ཡན་ཧུ་ཧྲ་སོ་སོར་དོན་ཕྱིན་ཆད་དམག་མི་ཚོ་མི་འགྲོ་རྒྱུ་ཆེད་ཡིན། གོང་མ་རིན་པོ་ཆེ། ངའི་ཤི་གསོན་ཁྱེད་ཀྱི་ལག་ན་ཡོད་ནི་རེད། རེད་དྲ་ཆེན་རྒྱལ་ཁབ་ཆེན་མོའི་མངའ་ཁོངས་བློན་ཆེན་ཁ་བདེ་ལྕེ་བདེ་འགའ་གི་ལག་ཤོར་སོང་ན་དེ་སྲུང་ཐུབ་རྒྱུ་རེད་ལ་མ་རེད། ཁྱེད་ཀྱིས་ཐུགས་བསམ་ཐོངས་ཡ། གོང་མ་རིན་པོ་ཆེ་ལགས། ཕྲན་གྱིས། ད་བཤད་མི་དགོས། ཡེ་ཧུ་ལིན་གཡུལ་འགྱེད་ལ་ཞུགས་ནོ་དམག་ཚང་མ་ཕལ་ཆེར་དགྲ་ལག་ཤོར་སོང་ཟིག་ཅི་ནས་རྒྱལ་ཁབ་ཆེན་མོའི་ལོ་བརྒྱའི་རིང་ང་བསྐྱངས་ནོ་དམག་ད་འདི་མོ་ཟིག་ནི་རེད། སོག་དམག་གི་རྒྱབ་བས་ཐོན་ཐལ། རི་རྒྱབ་ཀྱི་རྫོང་ཁག་མང་ང་ཟིག་འུ་ཟོ་མི་གཏོགས་གི། མི་ཉག་ར་གནའ་ཐོག་ནས་མ་བསྡད་ལ་སྐབས་དང་བསྟུན་ནས་འུ་ཟོ་རྒྱབ་འགལ་ལས་ཁག་ད་སྐབས་ད་འུ་ཟོ་གལ་ཆེ་ནོ་གཉིས་རེད། དེའི་རྐྱེན་གི་ ཧུ་ཧྲ་ཧུ་གི་ཉེས་པ་ཆི་མོ་ཟིག་བཟོས་ཡོད་ན་ར་ཁོ་མི་གསོད་རྒྱུ་ཞིག་ཁོ་བྱས་རྗེས་འཇོག་པའི་གོ་སྐབས་ཟིག་སྟེར། གོང་མ་རིན་པོ་ཆེ་བཀའ་དྲིན་ཆེ། གོང་མ་རིན་པོ་ཆེ། ད་ཆོག་གི། དམག་འཛིང་ཟིག་གསོད་རྒྱུ་སླ་མོ་ཡིན་ནི་རེད། འུ་ཆོས་དགྲ་བོ་ཆི་གེ་འགོག་དགོ་གི། དེ་ཐབས་ཟིག་འཐེན། ཆི་ཟིག་རེད། ཁ་ཆོག་ཡ། གོང་མ་རིན་པོ་ཆེ། བློན་ངས་བལྟས་ན་རྒྱལ་ས་བརྟན་སྲུང་རྒྱུ་གཙོ་བོ་རེད། རིམ་པ་དཔའ་ལི་ས་ཆ་དམག་མངགས་ཡིན། ཅུན་ཡོན་འགག་བརྟན་སྲུང་ཡིན་ན་རེད། ཐབས་དེ་ཚོ་མི་ཆོག་རྒྱུ་མེད་གི། ཝན་ཡིན་ཀང་། ཧུ་ཧྲ་ཧུ། ཀྲོ་ཧུ། ཀོ་ཆི། ཡོད་ལགས། ཝན་ཡིན་ཀང་གཡས་རུའི་དམག་སྤྱི་གཞོན་པར་བསྐོས་ནས། ཀྲོ་ཧུ་ར་ཀོ་ཆི་ལྟ་ཞིབ་དཔོན་ན་བསྐོས་ནས། ཆི་ཏན་དམག་དཔུང་ཁྲིད་ལ་དཔའ་ལི་ས་ཆ་ནས་འགོག་སྲུང་བྱས། ཧུ་ཧྲ་ཧུ་གཡོན་རུའི་དམག་སྤྱི་གཞོན་པར་བསྐོས་ནས་ཅི་ཡོང་འགག་བརྟན་སྲུང་བྱས། བཀའ་སྩལ། གོང་མ་རིན་པོ་ཆེ། ནུབ་ཕྱོགས་ཀྱི་ས་མཚམས་འགོག་སྲུང་ཡེད་རྒྱུ་གལ་ཆེ་གི་ར། འོན་ཀྱང་ལིའོ་ཤར་མ་རང་རྒྱལ་གྱི་དར་རྒྱས་ཆེ་བའི་ས་ཁུལ་ཡིན། ཡིན་ནམ་ན་བློན་ཆེན་ཟིག་མངགས་གིས་འགོག་སྲུང་ཤུགས་སྣོན་ཡེད་དགོ་གི། དེ་ཡིན་ན་ད་གཟོད་རྒྱལ་ས་བརྟན་རྒྱུ་རེད། ཐེམ་ཆེན་གྱི་དམག་རྒྱལ་སའི་དཔེ་ཉེན་རྫོང་བ་ཐོན་ཐང་ཟིག་ག། ད་རུང་མ་ཐོན་ཟིག། བདག་གི་སེམས་ཟིག་ག་བློན་ཆེན་ཐུའུ་ཧྲེན་ཡི་གིས་དཔེ་ཉེན་རྫོང་ནས་ཐེམ་ཆེན་ན་འཐབ་འཛིང་ཡེད་རྒྱུར་འདོད་ལ། ཡ། ཚོགས་གྲོལ། ཚོགས་གྲོལ། བློན་ཆེན། ད་ཕྱིར་ར་འགྱོ་རེ། ཨོ། ཝན་ཡིན་ཀང་། ཝན་ཡིན་ཀང་། ཁྱོད་ད་ཐེངས་དཔའ་ལི་སོང་ན་འགན་ཁུར་ཤེས་གི་རྒྱུ། ཁྱོད་གཞུག་གི་ཧུ་ཧྲ་ཧོ་རེ་བ་བཅང་རྒྱུ་མེད་གི། ཁྱོད་འགྲོ་རོགས་ཀྲོ་ཧོ་ཀོ་ཆི་གིས་སྣེ་ཁྲིད་པའི་ཆི་ཏན་དམག་དཔུང་སྔོན་ཆད་ནས་གན་རྒྱལ་ཆེན་མོ་ཕྱི་མཐུན་ནང་འགལ་ཡིན་ཡོད། ཡང་མིན་ན་ཁྱེད་ཁིར་གེ་བཀོད་འདོམས་ཡེད་གི་ཆུག་ཁྱོད་དངོས་སུ་གཡུལ་ས་མ་ཞུགས། དེ་ཡིན་ན་ད་གཟོད་ཀྲོ་ཧོ་ཀོ་ཆི་གིས་དབྱིན་ཇི་ལ་བློ་རིག་སྒྲིམ་ན་ཐང་། དེ་མིན་དུས་གཅིག་གིས་གཅིག་ག་བལྟས་ད་ལས་གོ་སྐབས་འཆོར་རྒྱུ་རེད། རྒྱལ་ཁབ་ཀྱི་དར་རྒུད་མྱི་ཚང་མ་འགན་ཁུར་ཡོད་ནི་རེད། གོང་མས་ང་བློན་ཆེན་ཟིག་ག་བསྐོས་ནོ་བཀའ་དྲིན་ཆེ། ངས་སྲོག་ཧར་ངེས་ཡེ་ལས་ཕར་རྒོལ་ཡེད་ནོ་ཁོ་ཐག་ཡིན། ཁྱེད་ཀྱི་སེམས་བདེ་མོ་བྱོས་ར་ཆོག་ཁྱེད་ཀྱི་སེམས་བདེ་མོ་བྱོས། སོང་། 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 རེད། སོང་། སྡོད། ཚེ་རིང་པོ་ཆོག་སྡོད། སྡོད། རྒྱལ་པོ་ལགས། མེ་ཨན་ཆི་ལི་ཐོན་དང་། ཁྱེད་གདན་འདྲེན་ཞུས་ཐོན་དང་ད་ཟེར་རོ། ཕེབས། ཇམ་གར་རྒྱལ་པོ་གུས་ཕྱག་འབུལ། ཧ་ཧ། ཡར་ར་ལོངས། ཡར་ར་ལོངས། ངས་ཁྱོད་བཙོན་ཁང་ནང་བཅུག་ནོ་ཁྱོད་ཐུགས་རྒྱལ་ཅིག་བཞེངས་མི་ནི་ཧ། ཐུགས་རྒྱལ་ཅིག་བཞེངས། ཤོག་ཁྱེད་ལྟོས་ར། དེ་རིང་ད་ངས་ཁིར་ཆོ་ཁྲིམས་ཐག་ཆི་གེ་གཅོད་གི་ཅིག་ལྟོས། འདི་ཆོ་མཁར་ནང་གི་འབངས་མི་རེད་མོ། རེད། སྤྱི་དམག་བྲོས་ནོ་གཞུག་ནས་ཁིར་ཆོས་ལག་ཆ་བཟུང་བས་ང་ཚོ་སོག་པོ་དམག་ག་ཚུར་རྒོལ་ཡེད་ནི་རེད། ངས་བལྟས་ན་ཁིར་ཆོ་དམག་ཡེད་ནོ་ཁོ་ཐག་རེད། ཁྱེད་ཆོས་ཡ་གོ་གི། ལྕགས་བཟོ་ར་ལྕགས་མགར། རྫ་བཟོ། མགར་བ། དངུལ་མགར། དཀར་ཆས་བཟོ་བ། སྨྱུག་བཟོ་བ། སོ་བཟོ་མཁན། ལག་ཤེས་པ་ཐམས་ཅད་ག་ས་སོང་། ཨ་གོ་གི། ག་ས་སོང་། ངས་འོར་སྐད་ཅིག་བྱ། ཤིང་བཟོ། ལྕགས་མགར། རྫ་བཟོ། ལག་ཤེས་པ་ཚང་མ་ག་ས་སོང་། རེད། ག་ས་སོང་། སྤུན་ཟླ་ཧེ། ཆི་ཟིག་ཡེད་རྒྱུ་ཟེར་གོ་ནི་རེད། ལག་ཤེས་པ་ཚང་མ་ས་ཡི་རྩྭ་ཐང་ཁྲིད་རྒྱུ་རེད། འཕྲོ་མ་ཚང་མ་གསོད་རྒྱུ་རེད། ག་ས་སོང་། སོང་། རེད་རེད་རེད། རེད་མ་གོ། རེད་རེད་རེད། རེད་མ་གོ། རེད། རེད་མ་གོ། ལག་ཤེས་པ་ཡོད། རེད། ག་ས་སོང་། སོང་། སོང་། ཀྲུའུ་ཁྲི། མེ་ཡ་དམག་འཛིང་གི་ཆེད་ལས་འགྱོ་གོ་ནོ་མྱི་ཀ་ཁྱོད་སོང་ང་ཚུར་ར་བོས་ཐོངས། ལགས་སོ། དམག་འཛིང་མེ་ཡ། མྱི་དེ་ཁྲིད་ལ་ཤོག་མགྱོགས། ཁྱེད་ལག་རྩལ་ཆི་ཟིག་ཤེས། དམག་འཛིན་མེ་ཡན་གིས་འདི་ཆེད་ལས་འགྱོ་སྲོལ་བལྟས་ན་འདི་ལག་རྩལ་པ་ཟིག་ཡིན་ནོ་ཁོ་ཐག་རེད། ཡ། ཤོད་དྲ། ལག་རྩལ་ཆི་ཟིག་ཤེས། ཁིར་གི་ཤིང་བཟོ་ཤེས། ཁིར་གེ་ཤིང་བཟོ་རེད། བདེན། ང་ཤིང་བཟོ་ཟིག་ཡིན། ཤིང་བཟོ་དགའ་ཟིག་ཡིན་ན་ཐང་གི། ཁིར་གེ་ཁྱེར་ལ་འགྱོ། ཁྱོད་ག་ས་སོང་སོང་། ཁྱེད་ཆོ་ཚང་མས་ཤོད་དྲ། འུ་ཚོ་མྱི་ཟིག་ག་མཚོན་ན་ཆེས་སྐྱིད་པའི་དོན་དག་ཆི་ཟིག་རེད། ཀྲི་ཧའེ། ཁྱེད་ཀྱིས་ཤོད་དྲ། ང་ཚོང་བ་ཟིག་ཡིན། རྒྱལ་ཁབ་འགྲིམ་དུས་ཚར་དུ་དངར་བའི་མཛེས་ལྗོངས་ཀྱི་ཡིད་དབང་འཕྲོག་པའི་ཕྱིར་ཡོང་ན་མི་འདོད་ནོ་འདི་མྱི་ཚེ་གི་སྐྱིད་ཟིག་རེད་ཡ། ཀྲུའུ་ཁྲི། ཁྱེད་ཀྱིས་ཤོད་དྲ། བུ་ངའི་བསམ་ཚུལ་ཡིན་ན། དཔྱིད་ཀྱི་དཔལ་ཡོན་རྒྱས་གོ་དུས་ར་ཡང་ན་སྟོན་རླུང་དལ་བུ་རེ་གོ་དུས། སྔོན་ཆད་དང་ངས་རི་དྭགས་བསད་ལས་རྟ་ཕོའི་བང་རྩལ་འགྲན་ནས་རྔོན་ཤ་ཁྱེར་ཡོང་གོ་དུས་ད་མྱི་ཚེ་འདི་ཆེས་སྐྱིད་པའི་དུས་ཟིག་རེད་འདོད་གི། རྒྱལ་བོ། ཁྱེད་བལྟས་ན། ང་རང་གི་ལྟ་ཚུལ་ཡིན་ན། སྔོན་ཆད་རང་གིས་གཉའ་གནོན་དྲ་བརྙས་བཅོས། མཐོང་ཆུང་། ངོ་ཚ་ལྟ་ནོ་མྱི་དེ་ཚང་མ་བསད་བཏང་ངས། ཁིར་ཚོའི་ཆུང་མ་ར་བུ་ཕྲུག་རྒྱུ་ནོར་ཐམས་ཅད་དབང་དུ་བསྡུས་རེད། ཁིར་ཚོ་སྡུག་བསྔལ་ཚད་མེད་མྱོང་གི་འཇུག་ཐུབ་ན་ད་དེ་ད་དཔའ་རྒོད་ཟིག་ཡིན་ནི་མི་ཚད། ད་གཟོད་ངའི་མྱི་ཚེ་གི་སྐྱིད་དྲ་དེ་རེད། ཡབ་ཆེན་གིས་གསུངས་ནོ་དོན་སྙིང་ཡོད་གི། ཧེ། ད་ཁྱེད་ཚོའི་རྒྱབ་ལ་ལག་རྩེད་པ་ཡོད་ལ་མེད། སོང་སོང་སོང་། ཡོ་ཡོ་སོང་སོང་། ཧེ། གཅིག་སྒུག་ར། དམག་འཛིན་མི། ད་ཁྱོད་ཆི་ཟིག་བཤད་རྒྱུ་ཡོད། རྒྱལ་བོ་ལགས། ངས་མི་ཚེ་གི་དགའ་སྣང་གི་ལྟ་ཚུལ་ཟིག་བཤད་ན་འདོད་གི། ཆོག་གི། ཁྱེད་ཤོད། སྲུང་ཆེན་མོ་ལེགས་བཤད་ཟིག་ཡོད། བྱ་བཟང་བོས་ལྗོན་ཤིང་བཟང་བོ་འདམ་མའི་ཚང་བཅའ་ར། བློན་བཟང་བོས་རྒྱལ་བོ་སྟག་གི་དོན་འགྲུབ་པ་ཟེར། དེའི་རྐྱེན་གྱིས་ངས་བལྟས་ན་ལྷ་ལག་གཉན་གསུམ་གྱི་ཟིལ་ཤུགས་ཀྱིས་དགྲ་བོ་ཕམ་པར་རྒྱག་ཐུབ་པ་དང་མཚོན་ཆ་སྐྱུར་བའི་མྱི་གུ་ཡངས་བཏང་ན། དེ་མོ་མཁྱེན་རྒྱ་ཡངས་པའི་རྒྱལ་བོ་ཟིག་ཡོད་ན་མྱི་ཚེ་གི་དགའ་སྣང་ཟིག་མ་རེད། ཁྱེད་ངའི་དགྲ་ཡ་ཁ་ཕྱོགས་བསད་ན་མི་འགྲིག་གི་ཟེར་ནི་ཡིན། ཁི་ཆོ་ཁྱོའི་དགྲ་བོས་གཉའ་གནོན་བྱས་ནོ་འབངས་མི་རེད། ཁིར་ཆོས་ངའི་མྱི་མང་ང་བསད་བཏང་དེ་ཁྱོས་ཤེས། རེད་དྲ། ཁྱོས་ཁི་ཆོ་བསད་བཏང་ན་ཁྱེད་རྒྱལ་ཁབ་གི་འབངས་མི་མང་ངས་དབྱུག་པ་ར་གཞོར་བཟུང་ངས་ཁྱེད་ཆོའི་མྱི་དེ་མི་ཚད་ནི་ཟིག་གསོད་ནི་རེད། དེ་ཡིན་ན་ད་ངས་ཁིར་ཆོ་ཚང་མ་གསོད་ལ་ང་ངོ་རྒོལ་ཡེད་མི་ཐུབ་ནི་ཟིག་བྱ་དང་། ཁྱེད་རྒྱལ་ཁབ་མི་གྲངས་ཆི་མོ་ཟིག་ཡོང་འདུག་ཁྱོས་ཨེ་ཤེས། ཁི་ཆོ་མྱི་20་ཚོགས་གི་21་ཐེམ་གི། ཁྱེད་ཆོ་རྒྱལ་ཁབ་འཇིག་གི་རྒྱུ་ཆད་རྒྱུ་རེད། དེ་ཡིན་ན་ད་ཁྱོས་ཤོད་དྲ། ཆི་ཟིག་ཡེད་དགོས། རྒྱལ་བོ། ཁྱེད་ར་ཤེས་ནི་རེད། འབངས་མི་འདི་ཚོའི་ཁྲོད་ནས་མང་ཆེ་ཤོས་རྒྱ་མི་ར་ཕྱི་ཐུན་མ་རེད། ཁི་ཆོས་ནེ་ཀྲེན་པ་རོགས་བྱེད་འདོད་ཡོད་ནི་མ་རེད། ཁི་ཆོས་སོག་པོ་རྒྱུས་ལོན་མེད་ལ། རྒྱལ་བོ་ཁྱེད་ཀ་ཐོན་ན་ཁི་ཆོའི་མགོ་ཆག་འཇུག་ཡོང་བར་དོགས་གི་སྡུག་ཐུག་ད་ཉེན་ཆུང་བྱས་ནི་རེད། རྒྱལ་བོས་ཁི་ཆོ་བཟོད་སྒོམ་བྱས་བཏང་ན། གནས་ཚུལ་འདི་གཅིག་གིས་གཅིག་ག་བཤད་ལས་གང་སར་ཁྱབ་འགྱོ་ནི་རེད། ཅང་མི་འགོར་ར་འབངས་མི་ཚང་མས་རང་འགུལ་གྱིས་རྒྱལ་བོའི་མངའ་འོག་འདི་རེད། ཁྱེད་རྒྱལ་ཁབ་བ་ངོ་རྒོལ་བྱེད་ནོ་ཁོ་ཐག་ཡིན་ནི་རེད། རྒྱལ་བོ་ལགས། མེ་ཡང་གིས་བཤད་ནོ་ར་གནས་ལུགས་ཡོད་གི་ཡ། ཁྱེད་ཀྱིས་ཐུགས་བསམ་གཏོང་དགོས། བསམ་བློ་གཏོང་དགོས་ནི་མ་རེད། ངས་བལྟས་ན་རེམ་མ་ཐག་གཅོད་ཡེད་དགོས་ནི་རེད། ཁིར་གཉིས་ཀ་ཕྱི་ཐུན་པ་རེད། དེ་ཡིན་ན་ངས་སོག་པོ་ཚོའི་བསམ་ཚུལ་ལ་གཅིག་ཉན་དྲ། ངས་བལྟས་ན་ཁོ་ཚོའི་བསམ་ཚུལ་དེ་འགྲིག་གི། རྒྱལ་བོ། ངས་བལྟས་ན་ར་ཁིར་ཆོ་ཚེ་ཐར་ར་བཏང་ན་ཐབས་དགའ་ཟིག་རེད་འདུག། སྐད་ཆ་བཤད་བཏང་ནི་ཟིག་ཡིན་ན་དེ་ཕྱིར་ར་བསྡུ་ས་འགྱོ་ནི་མ་རེད། གོ་དན། ཁྱོའི་བསམ་ཚུལ་ཅིག་ཤོད་དྲ། ཡབ་ཆེན་ལགས། དགེ་རྒན་ཐ་ཐ་ཐུང་བ་གིས་ང་ཚོ་སློབ་ཁྲིད་ལས་གོ་དུས། འཇིག་རྟེན་གི་རྒྱལ་བོ་ཁྱད་དུ་འཕགས་པ་ཟིག་ཡིན་ན་ཁོག་རྒྱ་ཡངས་ཤིང་མཁྱེན་དཔྱོད་རྒྱས་དགོས་ཟེར་གི། རེད། ངའི་བུ་ར་དམག་འཛིན་ཚོའི་རྒྱབ་ན་འདི་མོ་མཁས་མཛངས་ཅན་ཡོད་ནོ་ང་ངོ་མ་ཅན་གི་དགའ་ནི་ཡིན། ཁྱེད་ཆོའི་ནང་ན་ངའི་བསམ་ཚུལ་བརྗེ་ཐུབ་ནི་ཟིག་མེད་སོང་ནི་ཨེ་རེད་ཟེར་ན་དེ་གཏན་ནས་མ་རེད། ངས་བལྟས་ན་ཡོད་རྒྱུ་རེད། ཁྱེད་ཀྱིས་བཤད་མ་ཐུབ་ནི་རེད། སྔོན་ཆད་ང་ཇིང་གིར་རྒྱལ་བོ་མ་བསྡད་གོང་ང་ཁྱེད་ཆོ་ཆི་ཟིག་བཤད་རྒྱུ་ཡོད་ན་བཤད་ལ། ཨ་ཟེ་པན་ཀྲུའུ་ཧུ་རྙོག་ཆེན་ཐོན་གོ་དུས་ར་རྣམ་པ་ཟིག་ཁ་ ཁ་ཁོག་པས་མ་གསང་ང་ཆི་ཟིག་བཤད་རྒྱུ་ཡོད་ན་ང་བཤད་ནི་རེད། ད་བར་ད་ང་ངོ་མ་སྤོ་ལངས་གི། དཔོན་བློན་ཆེན། སོང་བ་ན་ཡ་ཤོད་ལ་འབངས་མི་ག་ཆོ་འཐུང་བ་ཐོངས་ཟེར། ལགས་སོ། ཁྱེད་ཁོ་ཨེ་ཤེས། སུ། ཁྱ་མ་སི་ནོ་ཤ་ལ་དུ། ཨོ། ངོ་མི་ཤེས། དེས་ན་ཁྱེད་ཆི་ག་ཁིར་གེ་སྐྱབས་མི་ཡིན། ངས་བལྟས་ན་ཁིར་གེ་དཔེ་ཆ་བ་ཟིག་རེད། རྒྱལ་བོ་ཁྱེད་ཀ་འཇོན་ཐང་ལྡན་གི། ཡབ་མེས་ཀྱི་སྙིང་ནད་རྩོད་རྒྱུ་ཆེད་ལ་ཅིན་རྒྱལ་ཁབ་ཀྱི་གོང་མ་ཤིང་ཁའི་ཐོག་བསྡད་ནི་མ་རེད། ཁྱེད་མ་འོངས་པར་གནམ་འོག་དབང་བསྒྱུར་ན། རྒྱལ་ཁབ་སྐྱོང་བར་ལག་ཤེས་པ་བལྟས་ན་ཤེས་ལྡན་མི་སྣ་མཁོ་གལ་ཆེ་ནི་རེད། ཤེས་ལྡན་མི་སྣ་དཔེ་ཆ་བའི་ཁྲོད་ན་ཡོད་ནི་རེད། མག་ཙ་མིན། ཁྱོད་རྒྱལ་ཁབ་སྐྱོང་བའི་ཤེས་ལྡན་མི་སྣ་ཡིན་རྒྱུ་རེད། ང་ད་ཅང་འདྲ་ཡིན་ནི་མ་རེད། དབུས་ཁུལ་ན་ཤེས་ལྡན་མི་སྣ་མང་། ཁིར་ཟེ་ང་ཚོ་རྒྱལ་ཁབ་སྐྱོང་རོགས་ཡེད་རྒྱུ་རེད། རྒྱལ་བོས་ངོ་མས་མཁས་པ་མང་ང་འགུག་ན་འདོད་ན་ངས་རྒྱལ་བོ་ཉིན་འགའ་མཚམས་སྦྱོར་ཡིན། ཡ། ཁྱེད་ཀྱིས་ཅིག་ཤོད་དྲ། གཅིག་ཆི་ཏིན་པ་ཡེ་ལི་ཁྲུའུ་ཙི་རེད། ཡང་གཅིག་རྒྱ་མི་ཀའོ་པའོ་ཡེ་རེད། ད་རུང་གཅིག་ཡོད། དེ་འཇིག་རྟེན་པ་མིན། ཏོ་ལུགས་པའི་ཆོ་འཕྲུལ་ཁྱབ་སྤེལ་མཁན་ཆིག་ཀྲུའུ་ཅི་རེད། ཡ། མྱི་དེ་ཆོ་ཁྱེད་ཆོ་ཅམ་ན་ཤེས་ནི་ཨེ་ཡོད། ཨོ། དེ་ད་ལས་ཤེས་ཟེར་ར་མྱི་ང་ཅག་གདའ་ནི་ཏག་ཏག་རེད། མཚན་སྙན་གྲགས་སྔ་མོ་ནས་ཐོས་མྱོང་བ། མྱི་དེ་ཆོ་ད་ཡོན་ཏན་ཁྱད་དུ་འཕགས། ངས་ཡོན་ཏན་པ་དེ་ཆོ་ཡིན་ན་མིན་ན་གདན་འདྲེན་ནས་ཀྱི། ཡིན་ན་མིན་ན་གདན་འདྲེན་ནས་ཀྱི། བློན་ཆེན། བན་ཡོན་སྤུན་ཟླ། ཡ། ཆི་མོ་རེད། དཔེ་ལེ་ཤོར་ཐལ། ཆི་ཟེར། དེས་ན་ཅུན་ཡོན་འགག་ཧུ་ཧྲ་ཧུ་བ་ཅུན་ཡོན་འགག་བརྟན་སྲུང་རྒྱུ་ཆོད་སེམས་ཡོད་གི། ཁོས་དམག་མི་བཀའ་བབས་མཁར་སྒོ་ཁྲོ་ཆུ་ལུག་གི་དམ་འཇོག་བྱས་པ་མ་ཟད། དེ་མི་ཚད། སོག་པོའི་སྐྱ་དམག་འགོག་རྒྱུ་ཆེད་ལ་ལམ་ནང་ང་ལྕགས་གཟིག་ཚེར་མ་རང་མགོ་གཏོད་གི། གོང་མའི་རྒྱལ་ཁའི་འཕྲིན་བཟང་དུ་བསྐུར་ཡས་བློ་བདེ་བ་མི་འདུག་བདེ་བ་ཡོད་གི། ཨོ་ལེ། ལྟས་ངན་དུ་སྐྱག་བཟོ་འདྲ་ཟིག་གི་ནང་འཛུལ་ཡི་ད་ལི། རང་སྲོག་སྲུང་རྒྱུ་ཐབས་རེད། ཁིར་གེ་ཕར་རྒོལ་ལས་རྒྱུ་བསམ་པ་གཏན་ནས་ཡོད་གི་མེད་གི། ཧུ་ཧྲ་ཧུ་སྐྱག་ཟན་དུ། རྒྱལ་བོ། ཏོ་ཏེ་ཐོན་ད། ཅང་ཀར་རྒྱལ་བོ་གིས་ཕྱག་འབུལ། ཏོ་ཏེ། ཡ། ཁྱོད་ཚུར་ར་ཤོག་ར། ཁྱོད་རྨས་ཨེ་དྲག་ཟིག་ང་རྨས་དྲག་གི་ལུས་སྟོབས་རྒྱས་ཡོད། ཧྲ་གི། འདི་ནས་དབུས་ཁུལ་ལ་འགྱོ་ན་ཅི་ཡོང་འགག་མིན་ནས་ད་ལམ་གཞན་པ་བརྒྱུད་ས་ཨེ་ཡོད། ཁྱེད་དུ་ཤེས། ཡོད། ངས་ས་ཆ་འདི་ནས་ལུག་འཚོས་མྱོང་ང་། ཅི་ཡོང་འགག་འགྱོ་ན་ད་རུང་སྐོར་ལམ་ཟིག་ཡོད། ཆི་གི་བརྒྱུད་ལས་འགྱོ་དགོ། ལྷོ་ཁ་བརྒྱུད་ལས་འགྱོ་དགོ། རྟ་ཞོན་ནས་འགྱོ་ཐུབ། ལམ་དོག་འགྱོ་དོག་ག་ར་རྟ་གཅིག་འགྱོ་ཐུབ། དགོང་མོ་སོང་ན་ཁྱེད་ལམ་ཤེས་རྒྱུ། ཕལ་ཆེར་ཤེས་འདུག་གི། ཧྲ་གི། ཁྱོད་དོ། ན་ཡ། སོང་བ་མི་དཔའ་ལས་བས་ཤོག་ལགས་སོ། ཏོ་ཏེ། ཁྱོད་བྱས་རྗེས་ཆེན་པོ་ཡོད། ད་ཁྱོད་ཁྲིམས་ཐག་མི་གཅོད་ནི་ཡིན། དེང་ཕྱིན་ཆད་ངར་ཙམ་ནས་སྡོད། རྒྱལ་བོ་ཁྱེད་ཀྱིས་ང་ཐེངས་གཉིས་གུ་ཡངས་བཏང་ནོ་ཐུགས་རྗེ་ཆེ། རྒྱལ་བོ་ལགས། མི་དཔའ་ལས། ཁྱེད་ཆོ་མཛངས་མི་བཞི་བོ་སྡོད་ལ་དགྲ་ཡ་འགོག་རྒྱུ་བྱོས། ཧུ་ཧྲ་ཧུ་གི་མཁར་སྒོ་ཁྲོ་ཆུ་སྡུག་སོ་བལྟས་ན་ཕལ་ཆེར་རྒྱག་རྒྱུ་མ་རེད། ཁྱེད་དམག་སྒར་དྲ་འཐབ་འཛིང་མ་བཙུགས་པ་སྡོད། ཧུ་ཧྲ་ཧུ་གི་བལྟས་ན་ཁིར་ཚོ་མཛེར་མ་ར་མགོ་གི་འུ་ཟོ་དམག་བཀག་བཏང་ནི་འདོད་ནི་རེད། ངས་སྐོར་ལམ་བརྒྱུད་ལ་ཙི་ཅིན་འགག་གི་ལྷོ་ཕྱོགས་ཚང་མ་ལེན་ན་དང་། དེའི་འཕྲོ་ནས་ད་ཧུ་ཧྲ་ཧུ་རྩ་མེད་ལ་གཏོང་རྒྱུ་ཡིན། ལགས་སོ། སོག་པོ་ཀླ་ཀློ་དེ་ཆོ་ཁ་འདུ་བ་ཐོན་བཏང་ཟིག་ཨ་མྱེས་ཡང་མྱེས་གི་ལོ་100འི་རིང་བསྐྲུན་པའི་བྱ་གཞག་ངའི་ལག་ནས་འཆོར་ན་ཐང་གི་ཡ། གོང་མ་རིན་པོ་ཆེ། ཁྱེད་ཀྱིས་ང་དཔའ་ལས་ས་ཁུལ་གྱི་དམག་སྤྱི་བསྐོས་ནི་རེད། ཡིན་ན་ཡང་ངས་བློན་ཆེན་གྱི་ཚིག་མ་ཉན་ནོ་རྐྱེན་གྱིས་དཔོན་དམག་མང་ང་ཤི་རྐྱེན་ཐེབས་སོང་ང་། དམག་སྤྱི་ང་ཉེས་པ་མང་། གོང་མ་ཁྱེད་ཀྱིས་ཁྲིམས་ཐག་ཆི་གེ་གཅོད་ན་ང་བསམ་འཆར་མེད། གོང་མ་རིན་པོ་ཆེ། ཝེ་ཡན་ཀང་རྒྱལ་ཁབ་བ་ལྷག་བསམ་རྣམ་དག་ཡིན། ཁྱད་དུ་འཕགས་པའི་བྱས་རྗེས་ཡོད། ཐེངས་གཅིག་གི་རྒྱལ་ཕམ་བ་བལྟས་ཡས་དཔའ་ཡོད་མེད་ཤེས་ནི་མ་རེད། བདག་གིས་ཤེས་ཡོད། ཝེ་ཡན་ཀང་ ད་ཁྱེད་ར་རང་གི་ལས་ད་མ་ཡིན། གོང་མ་ལགས། ཆེས་གནད་འགག་གི་སྐབས་འདི་བྱས་རྗེས་ར་སྐྱོན་ཆ་གསན་རྒྱུ་ལེན་དགོ། དེ་མ་ཡིན་ན་དམག་མིའི་ངར་ཤུགས་ལངས་ངས་སོག་པོ་ཀླ་ཀློ་དེ་ཆོ་ཆི་གེ་རྒྱག་གི། བློན་ངས་བལྟས་ན་ཝན་ཡན་གང་ར་ཧུ་ཧྲ་ཧུ་གཉིས་ཀ་ཉེས་ཁྲིམས་ལྗིད་མོ་གཅོད་དགོ་གི། གོང་མ་རིན་པོ་ཆེ། བློན་ཆེན་གྱིས་བཤད་ནོ་བདེན་གི། ཝན་ཡན་གང་ང་དཔའ་རྟུལ་ཁྲི་20་ལ་ཕར་རྒོལ་ཡེད་གི་ཞོག་རྒྱལ་སོང་ན་བྱས་རྗེས་གི་ཉེས་པ་སེལ། ཕམ་སོང་ན་ཉེས་ཆད་མཉམ་གཅོད་ཡེད། ཧུ་ཧྲ་ཧུ་ཡང་ར་འོར་གི་ཕམ་མེ་སྲོག་ཁྲིམས་བཅད་ན་འགྲིག་གི། གོང་མ་རིན་པོ་ཆེ། ཕྲན་གྱིས་ཆིན་རྒྱལ་ཁབ་ཆེན་མོའི་ཆེད་ལ་སྟོབས་ཤུགས་ཡོད་ཚད་ལ། ང་རེ་བ་ཡིན་ན་གོང་མ་ཁྱེད་ཀྱིས་ཐུགས་བསམ་ཟིག་ཐོངས་ང་བློན་ཆེན་ང་ཕྱིར་ར་ཕ་ཡུལ་ལ་སྐྱོད་ཐོངས། བློན་ཆེན་རྣམ་པས་རྩོད་པ་ཡེད་དགོ་ནི་མ་རེད། ཝན་ཡན་ཁྲིན་ཧུའེ་གིས་བཤད་ནོ་ལྟར་ཝན་ཡན་གང་ང་ཉེས་ཁུར་དགྲ་འདུལ་ཡེད་གི་ཞོག་ཧུ་ཧྲ་ཧུ་ཁིར་གི་རེ་བ་ལྟར་ཕྱིར་ཕ་ཡུལ་ལ་འགྱོ་གི་ཞོག་པ་ཐོངས། གོང་མ་ཐུགས་རྗེ་ཆེ། གོང་མ་ལགས། ལེའུ་ཤར་མ་འགོག་སྲུང་ཡེད་རྒྱུ་ཧ་ཅང་གལ་ཆེ་གི། མྱུར་དུ་བློན་ཆེན་མངགས་ཡེ་ཞིང་ཆེན་གསར་འཛུགས་ཡེད་དགོ་གི། ཁ་རོག་སྡོད། ད་སྐབས་རྒྱལ་སའི་མྱི་ཚང་མ་དངངས་སྐྲག་སྐྱེ་གོ་གི། གལ་ཏེ་ལེའུ་ཤར་མ་མྱི་མངགས་ཡེ་ཞིང་ཆེན་གསར་འཛུགས་ཡེད་བཏང་ན་དམག་སེམས་ར་དམངས་སེམས་དཀྲུགས་བཏང་ནི་མ་ར་མྱི་ལ་ལ་ཟིག་གི་ཉེས་པ་ཝན་ཡན་གང་ར་ཧུ་ཧྲ་ཧུ་བ་བལྟས་ན་ར་ཆེ་གི། བདག་གི་བརྩེ་སེམས་བཅངས་ངས་དོན་དག་དེ་ཚང་མ་རྩད་གཅོད་ཡེད་གི་མེད། མྱི་དེ་ཅན་གོ་དུས་ར་རྗེས་ཕྱོགས་གང་འདོད་ཡེད་གི་མ་བསྡད་ན་ཧྲ་ནི་རེད། ཡ། ཚོགས་གྲོལ། ཚོགས་གྲོལ། ད་ཚིག་ང་བལྟས་སོང་ན། མྱི་ལ་ལ་ཟིག་ད་ངི་ཚ་འདི་ར་རྒྱག་རྒྱུ་མ་རེད། བློན་ཆེན་ལགས། ཕྱིར་ར་སྒར་ར་འགྱོ་རེ། མིན། ངས་ཝན་ཡན་གང་ང་སྐྱེལ་མ་ཡེད་གོ། ཁྱོད་སྡུག་ཏུ་གི་ཆི་ཆེ། ང་ཁོང་མིང་གི་ཡོན་ཏན་མེད་རུང་། ཁོང་མིང་གི་སྤྱོད་པ་ལྡན་གོ། རྒྱལ་རབས་འདི་བློན་པོ་ཟིག་ཡིན་ན། རང་ཉིད་འཆི་བའི་བར་སྟོབས་ཤུགས་ཡོད་གི་བཏོན་ནས་ཞབས་ཕྱི་སྒྲུབ་གོ། ཆོག་གི། ངས་རང་སྲོག་བློས་བཏང་ངས་མྱི་ཡ་རབས་ཅན་ན་རོགས་རམ་ཡེད། སོག་པོ་ལ་རྟ་རྒྱབ་ཀྱི་མི་རིགས་ཟེར་ཞིང་། ཁོ་ཚོ་རྟ་ཐོག་ནས་སྐྱེས་ནས་རྟ་ཐོག་ནས་ནར་སོན་པ་རེད། ཐ་ན་ཚེ་མཇུག་ཀྱང་རྟ་ཐོག་ཏུ་རྫོགས་ཀྱིན་ཡོད། ཇིང་གུར་རྒྱལ་པོ་ནི་རྟ་སྒའི་ཁྲི་ལ་བཞུགས་པའི་གོང་མ་སྟེ། ཁོང་གིས་ལྟ་བའི་བང་རྩལ་རླུང་ལ་བསྐུར་ཅིང་རལ་གྲི་སོ་ཁ་དགྲ་ལ་ངོམ་ནས་སོག་པོ་རྩྭ་ཐང་ཡོངས་རྫོགས་གཅིག་སྡུད་བྱས་པར་མ་ཟད། ཅིན་རྒྱལ་རབས་ཀྱི་རྒྱལ་སའང་དབང་འོག་ཏུ་བསྡུས། དེ་ནི་ཁོང་གི་ཆབ་སྲིད་དང་དམག་དོན་གྱི་ནུས་པ་གཟེངས་སུ་ཐོན་ཡོད་པ་ལས་གཞན། ད་དུང་ཁོང་གིས་དངོས་སུ་སྦྱོང་བརྡར་བྱས་པའི་རྟ་དང་དཔའ་བོ་དབྱེར་མེད་ཀྱི་དཔུང་སྡེ་དེ་རྒྱབ་རྟེན་དུ་བླངས་ཡོད་པས་རེད། ཇིང་གུར་རྒྱལ་པོ། བརྙན་འཕྲིན་ཟློས་གར་འདིའི་ཡིག་སྒྱུར་བ་ཆོས་དབྱིངས་རྒྱ་མཚོ་ཡིན། ཞུ་དག་པ་རྡོ་རྗེ་ཚེ་བརྟན་ཡིན། འཁྲབ་ཁྲིད་པ་ཞི་བདེ་ཉི་མ་ཡིན། སྒྲ་ལེན་པ་ཀླུ་འབུམ་བཀྲ་ཤིས་ཡིན། སྒྲིག་སྦྱོར་བ་མ་ཞོ་ཕིན་དང་པའོ་ཧྲིན་ལི་ཡིན། ལྟ་སྐུལ་བ་བསོད་ཐར་འབུམ་ཡིན། སྐད་སྒྱུར་བ་ནི་ཞི་བདེ་ཉི་མ་དང་། དཀོན་མཆོག་བཀྲ་ཤིས། པད་མ་རྒྱལ། དབང་འབུམ་ཚེ་རིང་། དཔལ་འབུམ་རྒྱལ། ཡུང་པ། ཤ་བོ་རི་མོ། ཕག་མོ་མཚོ། སྐལ་བྷེ། བཀྲ་ཤིས་ལྷ་མོ་བཅས་ཡིན། འགྲེལ་བཤད་པ་ཕག་མོ་བཀྲ་ཤིས་ཡིན། ལེའུ་21། མིན་ཡ། ཁྱེད་བཤད་གོ་ནོ་གོ་པོ་ཡིས་ཟེར་གོ་ནོ་དེ་མྱི་རིགས་ཆི་ཟིག་རེད། ཨོ། རྒྱ་མི་རེད། གང་ན་ཡོད་གི། ཧྥན་ཡང་ན་ཡོད་གི། ཆི་ཟིག་ལས་ནི་ཟིག་རེད། ཧྥན་ཡང་རྫོང་དཔོན་འདྲ་མིན་གི་འགན་ཞིག་ཡོད། ཆི་ཟིག་རེད། ཁྱོད་ཆ་ལེ་བ་གི་མེད་ཀ་ཅི་ས་བོ་ཟིག་ལ་ཡ། ཁྱོད་ལྟད་མོ་ཟིག་བྲིས་གི། ཀའོ་པོ་ཡི་ཟེར་གོ་ནོ་འདི་ཐང་རྒྱལ་རབས་ཀྱི་དཔའ་རྒོད་ཀའོ་ཙི་ཡི་གི་རྒྱལ་རབས་པ་རེད། ཞི་དྲག་ངན་ལ་ཐོགས་པ་མེད། ཅི་རྒྱལ་ཁབ་ཀྱི་དཔོན་ཆུང་ཟིག་ཡིན་ན་ར་ནམ་ཡིན་ཡང་རྒྱལ་རབས་གསར་བསྒྱུར་བྱེད་པའི་ཉིན་མོ་ཟིག་ག་སྒུག་ཡོད། ག་རེ་དེ་མྱིང་ང་ཆི་ཟིག་ཡེ་ལི་ཡེ་ལི། ཡེ་ལུ་ཁྲུའུ་ཙེ་ཟེར་ནི་རེད། ཡེ་ལུ་ཁྲུའུ་ཙེ་ཕྱི་ཐང་སྐད་གྲགས་ཀྱི་རྒྱལ་རབས་པ་ཡིན། ལིའོ་ཆེན་མོའི་པའོ་ཏུང་ཐན་གྱི་རྒྱལ་རབས་བརྒྱད་པའི་ཡང་ཚ་གཡོན་ཀྲི་ལ་བློན་ཆེན་ཅན་ཁྲུང་ཁུར་གི་ཨ་ཕ་རེད། ཁུར་གེ་ལོ་ལོ་ནས་ད་བུ་ཟིག་སྐྱེས་ནི་དེ་ཡེ་ལུ་ཁྲུའུ་ཙེ་རེད། ཁུར་གི་ཨ་ཕས་རྒྱའི་རིག་གཞུང་གི་གཏམ་རྒྱུད་ལ་སྦྱར་རེ་སྨོན་ལམ་དང་བཅས་ཏེ་ཁུར་གི་མྱིང་ང་ཁྲུའུ་ཙེ་བཏགས་ནི་རེད། པར་མ་ང་ཅན་ཆིན་ཟེར། རྗེས་ཕྱོགས་རྒྱལ་ཁབ་གཞན་ན་ཕན་ཐོགས་པའི་དོན་ཁུར་དེ་ཡིན། ཁུར་གེ་ཆུང་དུས་ནས་རིག་གཞུང་ཀུན་ལ་མཁས་ཤིང་ལྷག་པར་དུ་རུའུ་ལུགས་པའི་བསྟན་བཅོས་བྱང་ཆ་ཆེ། དེ་མིན་གནམ་དཔྱད་དང་ས་ཁམས། སྐར་རྩིས། གྲངས་རིག་ནང་བསྟན་རིག་པ། ཏའོ་ཅོ་རྙིང་པ། གསོ་རིག་མོ་རྩིས་སོགས་ར་ཤེས་གི་མཁས། འཁོར་ཡོད་ན་རང་ཡོད། འཁོར་མེད་ན་རང་མེད། ཤ་དགོས་རུང་མགོ་མི་སྒུར། ཤ་དགོས་རུང་མགོ་མི་སྒུར། འཁོར་ཡོད་ན་རང་ཡོད། འཁོར་མེད་ན་རང་མེད། ཤ་དགོས་རུང་མགོ་མི་སྒུར། འགྲོ། དབུས་ཁུལ་གྱི་རྒྱལ་ས་མཚོན་ན་བར་རྒྱང་ཧ་ཅང་མཐོ། ཕར་རྒོལ་ཡིན་ན་གྱོང་གུད་ཚབས་ཆེན་ཐེབས་རྒྱུ་རེད། ངས་བལྟས་ན་གནས་ཚུལ་འདི་མོ་ཟིག་ག་འོག་ནས་འུ་ཟོས་ད་རུང་ཕར་རྒོལ་མ་ཡིན་ན་འགྲིག་གི། གོ་སྐབས་མི་ཧྲ་གི། ངས་ར་ཟླ་བ་དབུས་ཁུལ་གྱི་རྒྱ་ཡུལ་ལ་མངགས་ཡིན། དོན་དག་རྩད་གཅོད་ཡེད་རྒྱུ་ར་ང་རྒྱལ་ཅན་གྱི་རྒྱལ་པོ་དེ་འཇིགས་སྣང་ཟིག་སྐུལ་བསམ་ནི་ཡིན། ཁྱེད་ད་སྐབས་ཀྱི་གོང་མ་ཟིག་ནས། ཁྱེད་བལྟས་ན་ངས་རྒྱལ་ཁ་ལོན་རྒྱུ་རེད། ལེ་ལོན། རྒྱལ་པོ་དམག་དོན་ན་མཁས་ནས་མི་ཚད་ལ་དམག་ཤུགས་སྟོབས་ཤུགས་ཆེ། འབངས་སེམས་གཅིག་མཐུན་ཡིན་པས་འགྲན་ཟླ་བྲལ། ལྷག་པར་དུ་རྒྱལ་པོ་ཞུས་ཙོང་གི་རྗེས་སུ་སྲིད་ལ་སྟོབས་ཤུགས་མེད། དཔོན་པོ་རྣམས་ཧམ་སེམས་ར་གཏུམ་དྲག་ཆེ། དབུས་ཁུལ་གྱི་རྒྱ་མི་ར་ཆོས་དད་རིགས། ནེ་ཀྲིན་རིགས་སོགས་ཀྱི་མང་ཚོགས་སྡུག་ག་སྦྱར་རེ་རྒྱལ་རབས་གསར་འགྱུར་བྱེད་རྒྱུ་གི་རེ་བ་བཅངས་ཡོད། རྒྱལ་རབས་གང་ཟིག་ཡིན་ན་ར་མང་ཚོགས་སྡུག་ག་སྦྱར་ན་མཐའ་མ་རྒྱལ་སྲིད་དེ་ཉམས་ནོ་དཔེ་ཡིན་ནི་རེད། དེ་ཡིན་ན། ངས་རྒྱ་ཡུལ་གཅིག་གྱུར་ཡེད་ཐུབ་རྒྱུ་རེད། གལ་ཏེ་བྱེད་ཐབས་འགྲིག་སོང་ན། བྱེད་ཐབས་ཆི་ཟིག། གཅིག། དམངས་སེམས་སུ་ར་བཀུག་ན་རྒྱལ་སྲིད་ཐོབ་དཀའ་རྩ། གཉིས། སོང་བ་མཉམ་འབྲེལ་ལས་ཅིན་ཕམ་པར་རྒྱག། ང་ལ་ནུབ་ལྷོ་དབང་དུ་དེའི་ཁྲོད་ནས་ཅིན་རྒྱལ་ཁབ་ཕམ་པར་རྒྱག། ཆོག་ག། དབུས་ཁུལ་སྟོབས་ཤུགས་ཆེ། མཐོང་ཆུང་ཡེད་མི་ཉན། ནུབ་ལྷོ་མཚམས་ཀྱི་རྒྱལ་ཕྲན་སོ་སོར་དཔའ་རྒོད་མང་། འུ་ཟོས་ཁུ་ཟོ་མཉམ་འབྲེལ་ལ་ཅིན་རྒྱལ་ཁབ་ཕམ་པར་རྒྱག། དེ་ཡིན་ན་ད་གཟོད་འགྲུབ་རྒྱུ་རེད། ཧྲ་གི། ཁྱེད་བཤད་ནོ་གནས་ལུགས་ཡོད་གི། ལིའོ་ཤར་མ་ནེ་ཀྲིན་རིགས་ཀྱི་གནས་གལ་ཆེན་ཟིག་ཡིན། རྒྱལ་པོ་ཁྱེད་དབུས་ཁུལ་ལ་ཕར་རྒོལ་ཡེད་གོ་ནོ་སྐབས་ངས་བལྟས་ན་མདུན་རྒྱབ་གཉིས་ཀ་ནས་ར་དགྲ་བོ་འབྱུང་རྒྱུ་རེད། དེའི་སྟབས་ཀྱིས་རྒྱལ་པོས་དམག་དྲངས་ངས་སྔུན་ན་དབང་བསྡུས་ན་རེད། ཁྱེད་བློ་ས་ཧན་ནོ་བཀའ་དྲིན་ཆེ། མོ་ཧ་ལི། རེམ་མ་དམག་དྲོངས་བ་ལིའོ་ཤར་མ་ཕམ་པར་རྒྱོབ། ལགས་སོ། སྐུ་ཞབས་མི་ཡན། ཁྱེད་བཤད་ནོ་བདེན་གི་ཡ། དཔེ་ཆ་བ་ཟིག་ར་ལག་ཤེས་པ་ཟིག་གཉིས་ཀ་ད་གཏན་ནས་མི་འདྲ་གི། རྒྱལ་པོ་ལགས། རྒྱལ་པོ་ལགས། བ་ཡན་གང་གི་ཨུ་ཚུགས་ཐལ་ལ་ད་དང་ཕྱིར་ར་འཇོག་ཁ་མི་ཉན་གི། ཁྱེད་ཆི་ད་ག་མྱི་མང་གི་ནས། ཁྱེད་དམག་ཕྱིར་འཐེན་ཡེད་དང་། ཡེད་དང་། བ་ཡན་གང་གཉིས་དང་ནི་ཟིག་རིག། ཨོ། ཡ། ཤོག་ཤོག་བ། ཀོ་སྐུ་ཞབས་ཀྱི་བཀའ་གསུང་རྫོགས་གཅིག་ཉོན་དྲ། བློན་ཆེན་རྣམ་པ། དམག་འཛིན་བ་ཡན་གང་གིས་ཀླ་ཀློ་དུ་ཆོ་ད་ཡི་དབུས་ཁུལ་གྱི་རྒྱལ་ས་སྲུང་ཐུབ་ཐལ། དམག་འཁྲུག་བརྒྱབ་པ་ནས་བཟུང་ཁོ་ཐེངས་དང་བོ་ཐེམ་ཆེན་ཕམ་གི་འཇུག་མཁན་གྱི་ནེ་ཀྲིན་རིགས་ཀྱི་དཔའ་རྒོད་རེད། ངས་ཁོ་རྟེན་འབྲེལ་ཞུ་ཆེད་རྣམ་པ་ཚོ་ཚང་མས་མཉམ་གི་གཙང་བཞེས་གནང་རོགས། ཧོ། བློན་ཆེན། ཁྱེད་ཆང་མི་བཞེས་ནོ་ཆི་རེད། རྒྱལ་ཁབ་ཚར་ལ་ཡོད་ཁར། ད་རུང་འདི་ནས་ གླུ་ཀི་ར་རོལ་ནས་ད་ལི། རྒྱལ་པོ་ལགས། མར་སོང་། ལིའུ་ཤར་མ་དགྲ་ལག་ཤོར་སོང་ཟིག་བློན་ཆེན། རེམ། རེམ་སོང་ང་ཕྱིར་ར་འཕྲོག་ཤོག་རེམ། རེམ། ཉན་ངོ་ཐེམ་ཆེན་ལ་ཅི་ཤེས། ཅིན་རྒྱལ་ཁབ་ཀྱི་ཕོ་ཉ་བ་གསེར་དུང་གཅིག་ལྕོགས་སུ་ཁུར་བའི་ཝན་ཡན་ཁྲིན་ཧུའེ་གིས་ཇིང་གུར་རྒྱལ་པོ་མཇལ་ཕྱག་འབུལ། ཡར་ར་ལོངས། ཡར་ར་ལོངས། ངས་ཁྱོད་ཤེས་གི། ཁྱོད་ཧུ་ཧྲ་ཧུ་ར་ཧྲུའུ་ཧུ་གོ་ཆི་ལྟ་བུ་ཡིན་ནི་མ་རེད། ཁྱོད་ལྟ་བུའི་བློན་ཆེན་ཅིན་རྒྱལ་ཁབ་ན་ཅིག་ཅིག་དཀོན་པོ་ཡིན། ཡ། ཡར་ར་ལོངས། འདི་ཤོག་བར་ཙོག་རྒྱལ་པོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཞུགས། ཟས་ཅི་ཅུ་ཆེ་ལ་ངེད་ར་ཕོ་ཉ་ཁྱེད་ཚོའི་རྒྱལ་ས་ཐེངས་མ་གསུམ་མ་མངགས་ནི་རེད། དེ་རིང་དམག་འཛིན་ཁྱེད་ཁ་དངོས་སུ་འདི་གའི་ཡོང་ནོ་ངོ་མ་ང་དགའ་ནི་ཡིན། ང་ཚོ་བློན་པོ་100གི་ཅི་ཡིས་གོང་མའི་ཐག་གི་བཅད་ལས་སོག་པོ་རྒྱལ་ཁབ་ཆེན་མོ་ར་མནའ་མཐུན་གི་འབྲེལ་བ་འཛུགས་རྒྱུ་ཟེར་གོ། ཁྱེད་ཚོས་དེ་རིང་ང་ལན་བྱིན་ནོ་བཀའ་དྲིན་ཆེ། ཁྱེད་ཚོ་ནས་དྲན་བ་ཚོ་མཚོན་ན་མགྱོགས་ཕྱི་མ་འདུག་རྒྱུ་མང་སོང་བས་ད་བྱ་བ་སྒྲུབ་རྒྱུ་ཆེ་ལྟ་བུ་སོང་ནི། ང་ཚོ་སྐྱབས་གཉེར་ཡིན་ནོ་རྐྱེན་གི་ད་བྱ་བ་སྒྲུབ་ནོ་མགྱོགས་ནི་རེད། བྱ་བ་དེ་ཅིན་རྒྱལ་ཁབ་ཀྱི་དར་རྒུད་ལ་འབྲེལ་བ་ཡོད། རྒྱལ་པོ་ཁྱེད་ཀྱིས་བསམ་གཞིག་གནང་རོགས། ད་ངས་ཤེས་གི། ལོ་གསུམ་གི་སྔོན་ན་ཁྱེད་ཚོ་ཞིག་གི་དམག་ཤུགས་ཆེ་དུས་ཐ་ཚོ། ཁྱེད་ཚོ་ང་ཚོ་གྲོས་མོལ་བྱེད་གི་མི་ཡོང་གི། ལོ་གསུམ་གི་གཞུག་ནས་ཁྱེད་ཚོ་རྒྱལ་ཁབ་ཀྱི་སྟོབས་ཤུགས་ཉམས་མས། ང་དམག་ཁྲི་ཕྲག་འགའ་ནས་འབུམ་ཕྲག་འགའ་སླེབས་ཡོད་དུས་ཡང་ཁྱེད་ཚོ་དངོས་སུ་གྲོས་མོལ་ཡེད་གི་ཡོང་ད། ངས་བལྟས་ན་འདིའི་ནང་ན་གཡོ་སྒྱུ་ཟིག་ཡོད་གི། བཤད་ཚད་མང་རུང་དེ་མོ་ཟིག་ཡིན་ནོ་ངེས་པ་མེད་ཀ། ངས་ཁྱོད་གསང་བ་ཟིག་བཤད། ཁྲ་ང་ཆད་བཏང་ཟིག་ནེ་ཀྲིན་བ་གི་ལོ་རྒྱལ་ཁབ་དབང་བ་དེ་རེད། སུན་རྒྱལ་ཁབ་བ་ཕར་རྒོལ་ཡིན་ནི་རེད། ང་ཚོ་སོག་པོ་གི་རྩྭ་ཐང་ནས་ཕྱུགས་ཟོག་འཚོས་རེད། ཁྱེད་ཚོ་མི་དགའ་ནི་ཅི་མེད། ཁྱེད་ཚོ་གོང་མ་ཞི་ཙོང་གི་རྒྱུ་རྐྱེན་ཅི་ཡང་མེད་ལ། ང་ཚོ་མེས་པོ་བསད་ལས་ང་ཚོ་བཙན་གི་མགོ་འཛུགས་གི་བཞག་ནས་མི་ཚད། ལོ་གསུམ་རེའི་ནང་ང་རྩྭ་ཐང་ང་ཁྲ་ཐང་ཞིག་བདའ་གི་ཡོང་གི། སོག་པོའི་མང་ཚོགས་དམར་གསོད་ལས་རེད། བེ་ཡང་ཡོང་ཆེ་གི་ཁྲ་འབུད་གོ་ནོ་སྐལ་བ་བསྟན་ནས་བསྡད་བཏང་ངས། ང་ཤིང་སྐས་ཐོག་འཛེགས་རེ་གསོད་ཀྱི་ཟེར་རེ་ཁྱབ་བསྒྲགས་ཡིན་ནི་རེད། ཁྱེད་ཀྱིས་ང་འཐབ་རྩོད་ལས་སྐྱོ་མང་སོང་། དེའི་རྐྱེན་གྱིས་ད་ངས་ཁྱེད་ཚོ་སྙིང་ནད་གསོད་ཀྱི་ཟེར་ནས། ད་ཆི་ཟིག་གི་གྲོས་མཐུན་ཡེད་གོ། ཡ། ཁྱེད་ཤོད་དྲ། གོང་མའི་བཀའ་བབས་པས་ང་ཚོ་རྒྱལ་ཁབ་ཀྱི་ཀོང་ཇོ་ཀྲོ་ཅུན་བྱང་ཕྱོགས་སུ་བརྫངས་པའི་དཔེ་ལྟར་ར་ཇིང་གུར་རྒྱལ་པོ་བཙུན་མོ་འབུལ་བའི་འགྲིག་མཐུན་ཡོང་ན་བསམ་ཡོད་གི། ཡོང་ཆེ་གི་སྲས་མོ། ཁྲི་ད་ང་གནམ་རྒན་མའི་ནང་ནས་ཡིན་གྱི་ར། དེ་ཡིན་ན། ལོ་ངོ་གསུམ་གི་རིང་ང་དཀའ་སྡུག་དཀའ་ཁག་གང་མང་མྱངས་ངས་འཐབ་འཁྲུག་བརྒྱབ་ནོ་གི་ངའི་དམག་འཛིན་རྣམ་པའི་སེམས་ཀྱི་ཞེ་སྡང་གཏོང་རྒྱུ་ལ་ཁྱེད་ཚོ་ཆི་ཟིག་གི་ལེགས་སྐྱེས་ཡོད། ངས་བུ་500ར་བུ་མོ་500ཁྲིད་ལས་ཡོང་ཞོག་དམག་འཛིན་རྣམ་པ་ཞབས་ཕྱི་སྒྲུབ་གི་ཞོག་ད་རུང་རྟ་མཆོག་3000པོ་དེ་ཁྱེད་ཚོ་གྱོང་གུད་ཐུབ་ནོ་ཚབ་ནས་ཡིན། ཟ་མ་ར་དངོས་པོ་ཤིང་རྟ་100ཡོད། དེ་ཚང་མ་ཁྱེད་ཚོ་ཕྱིར་ར་ཡུལ་བ་འགྱོ་ཁ་ལམ་ནས་བཀོལ་རྒྱུ་བ་དངོས་པོ་ཡིན། ད་འུ་ཚོ་བར་གི་བྱ་བ་འགྲུབ་སོང་ནི་བྱེད་དང་། ད་གཟོད་ཁ་བརྡ་གཞན་པ་ཡིན། ཁྱེད་བལྟས་ན་ངའི་དམག་འཛིན་རྣམ་པ་ཚོ་ཆི་མོ་རེད། སྙིང་སྟོབས་དྲ་དཔའ་ངར་ལྡན་གི་ཟེར་ན་ཆོག་གི། འོན་ཀྱང་། ཆི་ཟིག་རེད། གོ་ནོ་ཡིན་ན་ཁོ་ཚོ་མྱི་དམར་གསོད་ཡེད་རྒྱུ་ཧོང་གི་དགའ་གི་ཟེར་གི། ང་ཉིན་འདི་ཅི་འགོ་མི་དགོ། དྲག་ཤུགས་གི་མྱི་གསོད་ཐུབ་རུང་། མྱི་སེམས་འགུལ་ཐུབ་གི་འཇོག་ཐུབ་ནི་མ་རེད། ཁྱེད་ངར་བསམ་ན་ལང་ངེ་ཟླ་བ་ནོ་འདི་རེད་གི། ཁིར་ཚོ་ཡེ་ལི་ཕོ་ཧྭ་ར་ཡེ་ལི་ཨ་ཧེ་མེ་ཡན་རེད། ཁིར་ཚོ་ཆིན་རྒྱལ་ཁབ་ཀ་དམག་སྤྱི་ཏག་ཏག་རེད། ཁིར་ཆོས་ར་ངའི་མཚན་སྙན་གོ་ཡི་ད་ངའི་ངམ་གཡོག་ག་ཡོང་ནི་རེད། ཁྱོད་ཆི་ཟིག་ག་དགོད་གོ་ནི། ཁོ་ཚོ་ནང་ན་ནེ་ཀྲན་རིགས་གཅིག་ར་མེད་གི་ཟེ་ང་དགོད་གོ་ནི། རྒྱ་མི་ར་ཆི་ཐན་བ་ཟེ་རྒྱལ་ཁབ་ཉམས་མེད་བཏང་ངས་ཁིར་ཚོ་རིགས་རྒྱུད་རྩ་མེད་ལ་བཏང་ནོ་གི་སྙིང་ནད་ནམ་ཡིན་ན་ར་བརྗེད་ཐུབ་ནི་མ་རེད། ཁྱོད་ར་དེ་མོ་ཟིག་ཡིན་རྒྱུ་ར། རྒྱལ་པོ་ཆེན་མོས་རྣམ་ཐར་དེར་ཀ་མི་ལྷང་བར་མཁྱེན། སྙིང་སྟོབས་ཆེ་གི། ཁ་ལྕེ་ར་བདེ་གི། ད་ཐེངས་ངས་རྒྱ་ཡུལ་ལ་དམག་འདྲེན་དོན། དགྲ་ཤ་ཁོ་ན་བླངས་ངས། དྲང་བདེན་སྐྱོང་བསམ་ནི་ཡིན། མང་ཚོགས་དམར་གསོད་ཡེ་རེ་རྒྱལ་ཁབ་རྩ་མེད་ལ་གཏོང་བསམ་ནི་མིན། དེའི་རྐྱེན་གི་ཁྱེད་བློན་ཆེན་ན་ངས་གྲོས་མཐུན་ཡེ་ཟེར་གོ་ནི། ཧོ། དེས་ན་རྒྱལ་བོ་ཁྱེད་ཀྱིས་ནམ་ཟིག་དམག་དཔུང་ཕྱིར་འཐེན་ཡེ་རྒྱུ། ངས་ད་རུང་ཟོ་ཁྱེད་ཚོ་ཀོང་ཇོ་མ་རིག་ག། ཕྲན་ང་མྱུར་དུ་རྒྱལ་ས་སོང་ངས་ཀོང་ཇོ་སྐྱ་ཞིང་མགོ་ནས་གཉེན་སྟོན་བྱ་ནོ་བཞུགས་ནས། ཕྲན་ངས་རྒྱལ་བོ་ཁྱེད་ཀྱི་ཅི་ཡོན་འགག་ནས་དངོས་སུ་སྒོ་སྐྱེལ། ངས་བློན་ཆེན་ཁྱེད་ཀྱི་ཐུ་མོ་སྐབས་ལས་ལྟ་སུ་ཡོད་ནི། མིན། ཝན་ཡན་ཁྲིན་ཧུའེ་ང་གོང་མའི་བཀའ་གནང་ཡོད། ངེས་པར་དུ་རྒྱལ་བོ་ཁྱེད་ཀྱི་བདེ་བླག་ངང་སྐྱེལ་ཡིན་འཇུག་གོ། ཆི་ཟིག་རེད། ཁྱེད་ང་ཚིག་ཐོག་ནས་འདུག་རྒྱུ་མ་རེད་འདོད་ནི་ཡིན། ཆི་ཡིན། རྒྱལ་བོའི་བཀའ་ལྡོག་ཐབས་མེད། ཝན་ཡན་ཁྲིན་ཧུའེ་ངས་གོང་མའི་ཚབ་བྱས་ནུས་པ་གང་ཡོད་འདོན་ཡིན། ཧྲ་གི། ངས་དེ་རིང་འདི་ནས་ཁྱོད་སྐད་ཆ་གསལ་བོ་ཡེ་ལབ་བཤད། དེང་ཕྱིན་ཆད་ཁྱེད་ཆོ་ཚིག་ཐོག་ནས་མ་བསྡད་ལ། ད་རུང་འགྱུར་རྒྱུ་ཟིག་ཡོད་དྲིས། ང་རང་ང་འདུག་ཐུབ་རུང་ར། ངའི་ལག་གི་རལ་གྲི་རང་ང་འདུག་ཐུབ་ནི་མ་རེད། སྤྱི་ལོ་1214ལོའི་དབྱར་ཁ། ཇིང་གིར་རྒྱལ་པོས་དུས་བབ་དང་བསྟུན་ནས་རང་འགུལ་གྱི་གྲོས་མཐུན་བྱས་རྗེས། ཀོང་ཇོ་དང་ཆམ་ལ་ཕབ་པའི་འབངས་མི་ཁྲི་པ་དང་རྒྱུ་ནོར་སོགས་ཁྱེར་ནས་རྩྭ་ཐང་ཆེན་མོར་ཕྱིར་ལོག་སྟེ་ངལ་གསོས་ནས་གོ་སྐབས་ལ་སྒུག་ནས་བསྡད། རང་ཉིད་ཀྱི་རྒྱལ་ཁབ་བསྐྱར་འཛུགས་བྱེད་པར་གོ་སྐབས་དང་ལྡན་པའི་ཅིན་རྒྱལ་ཁབ་དེར་གཅིག་རྗེས་གཉིས་མཐུད་དུ་ནང་འཁྲུག་ལངས། ཨ་ཧུ་ཧྲ་ཧུ། ཨ་ཧུ་དམག་འཛིན། ཨ་ཧུ་དམག་འཛིན། ངས་ཁྱོད་མཐོང་ཆེན་ཡིན་ནོ་ཁྱོད་བརྗེད་སོང་ལ་མ་ན། ངས་ཁྱེད་འདི་གའི་དྲིན་ལན་ལོག་འཇལ་མ་ཡེ་འགྲོ། ཨ་ཧུ་དམག་འཛིན། ཨ་ཧུ་དམག་འཛིན། ཨ་ཡོ་ཨ་ཡོ་ཨ་ཡོ། ཨ་ཧུ་དམག་འཛིན། ཨ་ཡ་ཨ་ཡ་ཨ་ཡ། ཨ་ཧུ་དམག་འཛིན། ཁྱེད་ང་མཐོང་བ་གཏོང་ར། ངས་ཁྱོད་ངའི་རྒྱལ་སའི་ཤ་ཚ་དེ་ར་བཏང་། ངས་ཁྱོད་ཤོ་ཟིག་ནས་ཧུ་དམག་འཛིན། ཕི། ཁྱོད་ང་ཁོང་གི་བྱེད་ཀ་སོག་པོ་ལག་ཤོར་སོང་ཟིག། ད་ཁྱེད་ང་ཆི་ཟིག་སྟེར་ཟེར་གོ་ནི། ཁྱོད་ལྟ་བུའི་འདྲ་མེད་ཀྱི་གོང་མ་འདི་མོ་འདི་སྔ་ན་མ་བསད་ན། དེང་ཕྱིན་ཆད་ང་ཚོ་བློན་ཆེན་འདྲ་མངའ་འབངས་ཐམས་ཅད་ལ་སྡུག་དགོས་རྒྱུ་རེད། ངས་བལྟས་ན་ཁྱོད་རང་གི་རང་སྲོག་གཅོད་དྲ་ཧྲ་གི། ད་ཕྱིར་ར་ཁྱོད་ཨ་ཁུ་ད་གི་བུ་རབས་ཚ་རྒྱུད་ཟིག་གི་བྱེད་རྩིས་ན་ཆོག། ཨ་ཧུ་ཧྲ་ཧུ། ཨ་བློན་ངན་ཁྱི་འདྲ་མོ། ངས་ཐུའུ་ཧྲན་ཡི་གི་ཁ་མ་ལངས་ལོ་འགྱོད་པ་སྐྱེ་རེ་མོ། འདི་གི་ད་ངས་རང་སྡུག་རང་གིས་ཉོས་ནི་རེད། ཨ་ཧུ་ཧྲ་ཧུ། ཁྱི་འདྲ་མོ་ཁྱོད་གཉིས་ཀ་ཅིག་ལྟོས་ན། འུ་ཟོ་གོང་མ་ཡོངས་ཀྱི་འདྲ་མེད་ལ། ཚིག་གེ་ཟིག་མིན་ན་རྒྱལ་སྲིད་ཉམས་སོང་བ། ང་མཚོན་ན། སོག་དམག་ཕར་རྒོལ་ལས་རེ་རྒྱལ་ཁ་མ་བླངས་ས་མེད། དེའི་རྐྱེན་གྱིས། གནམ་འོག་ནས་ཉི་མ་གཅིག་ར་གོང་མ་མེད་ན་འགྲིག་ནི་མ་རེད། དེའི་རྐྱེན་གྱིས། དེ་རིང་ནས་བཟུང་རྒྱལ་ཁབ་ཀྱི་དོན་ཆེན་ཐམས་ཅད་བློན་ཆེན་ངས་ཐག་གིས་གཅོད་རྒྱུ་ཡིན། ཡར་ལོངས། ཅིན་རྒྱལ་ཁབ་འཇིག་ལ་ཉེ་ནོ་འདི་ཁྱོད་བཀོད་འདོམས་མ་འགྲིག་ནི་རེད། ཁྱོད་ཧུ་ཧྲ་ཧུ་གི་རྒྱག་ཐེངས་རེ་ཕམ་འགྱོ། ཁྱོད་ཉེས་པ་གོང་མ་བོད་དམག་བལྟས་ན་ར་མང་། ད་རུང་བཟོ་འདི་ནས་བསྡད་ལས། དམག་ཚང་མ་བཀོད་འདོམས་ཡེད་ཀྱི་བཟོ་ཟེ། ཁྱོད་ངོ་མི་ཚ་ག། ཁྱོད་ཚ་ལས་ཀ་ཅུང་མང་ཐལ། གོང་མས་མ་ཤེས་ནི་རེད། ང་དམག་འཛིན་ན་ནུས་པ་ཡོད་རུང་འདོན་མི་ཐུབ་གི། འུ་ཟོ་དམག་དཔུང་བ་ཤི་རྨས་ཚབས་ཆེན་ཐེབས་ནོ་བོད་དམག་ཡོངས་ཀྱི་ཉེས་པ་རེད། ད་ཁྱོད་ཁ་རོག་ག་སྡོད་དྲ་ཧྲ། ཁྱོད་ནུབ་ཀྱི་རྒྱལ་ས་སྲུང་གི་ཡིན། ཁྱེད་དམག་སྤྱིར་བཏང་བྲོས་སོང་ནོ་ར་བོད་དམག་ཡོངས་ཀྱི་ཅིག་སོང་ནི་རེད། ཅི་ཡོང་གི་ང་སོག་པོ་གི་རྒྱལ་ཡོང་ངས་ཁྱེད་ཕར་རྒོལ་ལས་མ་ཐོག་རྒྱལ་ས་ཤོར་སོང་། དེ་བོད་དམག་ཡོངས་ཀྱི་ཉེས་པ་རེད། གནའ་ནས་བཟུང་ཉེས་པ་ཆུང་བས་བྱས་རྗེས་ཆེན་པོ་འགེལ་མི་ཐུབ། ཧུ་ཧྲ་ཧུ་དམག་སྤྱི་ཆེན་མོ་དེ་ལས་རྒྱལ་བོའི་ཁྲི་ནས་འཕངས་ནི་རེད། བྱས་རྗེས་བླ་ན་མེད། མཚན་སྙན་གྲགས་བསྐལ་བརྒྱར་གནས་ཐུབ། ཕི། རྒྱལ་བོ་ངོ་ལོག་ཡིན་མཁན་གྱི་བློན་ངན་ཁྱོད། ཁྱོད་ལག་ནས་ད་ང་ཚོ་ཕྱིར་རྒྱལ་ཁབ་འཇིག་རྒྱུ་རེད། སུ་ཟིག་གི་རྒྱལ་བོ་ངོ་དགའ་ཡེ་རེད། ང་དམག་སྤྱི་ངོ་ལོག་ཡིན་ནི་འོ་ན་ཁིར་གི་མཇུག་འབྲས། ད་ཚང་མས་རིག་ནོ་འདི་རེད། འདི་རུ་ཁྱེར་ར་སོང་བ་མཁར་སྒོ་ནས་ཉི་མ་གསུམ་པ་ཐོག་ཤོག། ཇིང་གར་རྒྱལ་པོ། གོ་པོ་ཡི་གིས་སོང་བ་མཉམ་འབྲེལ་ལས་རེ་ཅི་ནས་རྒྱལ་ཁབ་རྩ་མེད་ལ་གཏོང་ཟེར་གོ་ནོ་གནས་ལུགས་ཡོད་གི། ད་ཐེངས་ཁྱེད་ཆོ་སོང་རྒྱལ་ཁབ་བ་འགྱོ་དོན་གི་དམིགས་ཡུལ་གཙོ་བོ། སོང་རྒྱལ་ཁབ་བ་མཉམ་འབྲེལ་ལས་རེ་ཅི་ནས་རྒྱལ་ཁབ་རྩ་མེད་ལ་གཏོང་རྒྱུ་དེ་རེད། བཀའ་སྩལ། གལ་ཏེ་རྒྱལ་ཁབ་ཅིག་དང་མི་རིགས་ཤིག་ཉམས་རྒུད་འཐོར་ཞིག་ཏུ་གྱུར་པ་ནི། དགྲ་བོའི་སྟོབས་ཤུགས་ཆེ་བའམ་ཡང་ན་དགྲ་བོའི་ཐབས་ཇུས་འགྲིག་པའི་རྐྱེན་ཁོ་ན་ག་ལ་ཡིན། དེ་ནི་རང་སྟེང་ན་གནས་པའི་རྒྱུ་རྐྱེན་ཞིག་ཀྱང་ཡོད་ཁོ་ཐག་ཡིན། ངག་རྒྱུན་ལ། ལས་ངན་པ་བསྒྲུབས་ན་གསོན་ཐབས་མེད་ཟེར། ཇིང་གིར་རྒྱལ་པོས་སུང་རྒྱལ་ཁབ་ལ་མཉམ་འབྲེལ་བྱས་ནས་ཅིན་རྒྱལ་ཁབ་རྩ་མེད་དུ་གཏོང་བའི་གྲོས་བྱེད་སྐབས། ཅིན་རྒྱལ་ཁབ་ཀྱི་གསར་བསྐོས་གོང་མ་དེས་གླུ་གར་གྱི་དུས་འདའ་བར་བྱས་ཏེ་དུས་བདེའི་ཞོད་འཇགས་ལ་རྟེན་འབྲེལ་བྱེད་ཀྱང་འདུག། ཨོ། བན་ཡན་སྤུན་ཟླ། བློན་ཆེན། ལོ་གསུམ་མ་ཨ་ཟེ་བདེ་འཇགས་ཀྱི་འཚོ་བ་རོལ་ནི་རེད། ཡ་ཁོ། གཙང་བཞེས་གནང་། ང་བློན་ཆེན་ནོར་ཀ་བ་ཨ་ཟོ་རྒྱལ་ཁབ་ཀྱི་ཀོང་ཇོ་ར་བུ་མོ་1000་ཟིག་སོག་པོ་བྱིན། ད་རུང་རྒྱུ་ནོར་ར་སོག་པོའི་དཔུང་འཇུག་ཡེ་གོ་ནོར་ཀ་བ་ཞོན་ན་ཆོག་ནོ་གི་རྟ་མཆོག་1000་ཟིག་གི་ད། དེ་རིང་གི་ལྷའི་ཕོ་བྲང་ལྟ་བུའི་འཚོ་བ་འདེབས་རྒྱུ་ནི་རེད། འདི་ཚང་མ་ངའི་བྱས་རྗེས་ར་ཡིན་ཡ། ཧེ། བློན་ཆེན་ལགས། ཁྱེད་རང་གིས་རང་གི་ལས་ད་མ་ཡིན། གཉེན་སྒྲིག་གི་ལུགས་སྲོལ་འདི་སྔ་མོ་ནས་ཡོད་ནི་ཟིག་རེད། ཨ་ཟེ་གསར་གཏོད་ཡིན་ནི་ཟིག་ར་མ་རེད། རྒྱལ་ཁབ་ར་མི་མང་ང་ཕན་པ་ཡོད་ན་དེ་ངོ་ཚ་ཟིག་ག་བརྩི་དགོས་དོན་མེད་ཀ། དེ་ཡིན་ན་ར། ཨ་ཟེ་ལོ་10་སྟོབས་ཤུགས་གསོག་འཇོག་ཡེ་རྒྱལ་ཁབ་དར་སྤེལ་ལ་བཏང་ངས་ཕྱོགས་གང་ཐད་ནས་གྲ་སྒྲིག་ཡིན་ན་རེད། འདི་གི་ཉི་མ་འཁྱོལ་ཐུབ་ཡིན་ན་གཏན་ནས་འགྲིག་ནི་མ་རེད། བློན་ཆེན་ཐུའུ་ཧྲན་ཡི་གིས་ཡང་བཀའ་གསུང་ཆི་ཟིག་གནང་གི་ཡོད་ཧ། ཁྱེད་ཆོས་ཆི་ཟིག་བཤད་གི་ཡོད། བློན་ཆེན་ཐུའུ་ཧྲན་ཡི་གི་བསམ་ཚུལ་ཡིན་ན་ཨ་ཟེ་གྲོས་མཐུན་འདིའི་གོ་སྐབས་ལ་བརྟེན་ནས་དེ་དང་ངས་སྟོབས་ཤུགས་སླར་གསོ་ཡིན་ན་ཧྲ་གི་ཟེར་གོ་གི། བློན་ཆེན་ཐུའུ་ཧྲན་ཡི་གི་བསམ་ཚུལ་དེ་བདེན་གི། ཡོན་རིའི་དམག་སྤྱི་གཞོན་པ་ཧུ་ཧྲ་ཧུ་ར་ང་གཉིས་ཀྱིས་ཐབས་དགའ་ཟིག་འཐེན་ཡོད། སྔོན་མ་ཡིས་སྐོར་ཞིབ་པ་མངགས་ཡེ་ས་ཆ་སོ་སོར་སྐོར་ཞིབ་ཡེ་དམངས་སེམས་བདེ་འགོད་ཀྱིས། ད་རུང་དམག་འཁྲུག་གི་ཁྲོད་ནས་ཤི་སོང་ནོ་དམག་མིའི་ཤ་ཉེ་ཚང་མ་བརྗེད་ཐོ་འགོད་ཀྱིས། བཙོན་མ་མང་ང་ཟིག་བཙོན་གྲོལ་བཏང་ངས་དམངས་སེམས་འགུག་གྱིས། རྒྱལ་བའི་བཀའ་ནོར་ར་ཡོད་ནི་མ་རེད། གཙང་བཞེས་གནོང་ཡ། དེའི་གཞུག་ནས་སོག་དམག་ཕྱིར་འཐེན་ཡེ་བཏང་ན་ཨ་ཟེ་རྒྱལ་ས་པེ་ལང་ང་སྤོར་ར་དང་། ཨ་ཟེ་རྨ་ཆུ་བལྟས་ན་འདི་ག་དང་ང་ཡང་སོག་པོ་ཡིན་གྱི་ལས། གོང་མའི་ཐབས་མཆོག་གི་ཆེད་ཐབས་ཤེས། གོང་མ་ལགས། གོང་མ་ལགས། རྒྱལ་ས་གཏན་ནས་སྤོར་མི་ཉན་ཡ། གོང་མ་ལགས། རྒྱལ་ས་སྤོར་གྱི་ཟེར་ནས་ད་ངོ་མ། གོང་མ་ཡིན་ནི་ན། ད་གོང་མ་འདི་ལ་ཆགས་པ་ཡིན་གྱི་རེད། རྒྱལ་ས་སྤོར་དང་ད་འགྲོ་གྱི་མ་རེད། རེད། ད་ཁྱེད་ཐོན་འདྲ་ཡ། ཆོག་ག། གོང་མ་ཆེན་མོ་ལགས། ཀླ་ཀློ་ལྷོ་ཕྱོགས་སུ་སྐྱོད་པའི་རྒྱལ་ཁབ་འཇིག་ལ་ཉེ་བའི་དུས་འདིར། བློན་འབངས་རྡོག་རྩ་གཅིག་སྒྲིལ་བྱས་ནས་ཉེན་ཁ་ལས་ཐར་ཐུབ། རྒྱལ་ས་ལྷོ་ཕྱོགས་སུ་སྤར་ཚེ། མང་ཚོགས་སྡུག་ལ་སྦྱར་ནས་འབངས་ཀྱི་བློ་ཁ་དང་དམངས་སེམས་ཁ་ཐོར་དུ་གཏོང་རྒྱུ་རེད། རྒྱལ་ཁབ་ཡང་འཇིག་ལ་ཉེ། དགྲ་བཙན་པོ་བྱང་ན་ཡོད་དུས་འཇིགས་སྐྲག་སྐྱེས་ནས་ལྷོ་རུ་བསྐྱོད་ན། སྟོབས་ཀྱིས་མི་ཁུབ་པའི་དགྲ་བོ་ཇི་ལྟར་འགོག། རྒྱལ་ས་མ་སྲུང་ཚེ་བྱང་ཕྱོགས་འཆོར་ལ་ཉེ་བའི་གོང་མའི་མཆོད་ཁང་དང་རྒྱལ་ཁབ་འཇིག་པར་མ་བཟོད་སྟབས། གོང་མའི་བཀའ་བཀོད་ཕྱིར་བསྡུས་ནས་རྒྱལ་ས་བརྟན་སྲུང་བྱེད་པར་རེ་བ་ཞུས་པ་ལགས། རྒྱལ་ཁབ་དར་ཚེ་འབངས་མི་སྐྱིད། ཆོག་གི། འགྲིག་གདའ་གི། ཡ། ད་ཚང་མས་སྙིང་ཐག་གོ། བློན་ཆེན་ཁྱེད་ཧྲ་ལ་ཡི་གོ་ཡ། བློན་ང་ད་རྒས་སོང་ཟིག། ཤི་རུང་འགྱོད་པ་མེད། འོན་ཀྱང་དོན་དག་ཟིག་གི་ཆེད་ལ་ངོ་མ་ངའི་སེམས་བདེ་བ་མི་ཐུབ་གི། བློན་ཆེན་ཁྱེད་ཁོ། བློན་ངས་བསམ་ན་ད་སྐབས་གྲོས་མཐུན་ཨུ་ཡོན་གྱི་ལྟ་རྒྱུ་གཙོ་བོ་རེད། དམག་མི་ཇེ་མང་ང་བཏང་ངས་རྒྱལ་ས་བརྟན་སྲུང་ཡེད་རྒྱུ་ཐབས་ཀྱི་ནང་གི་ཐབས་མཆོག་རེད། ལིའོ་ཤར་མ་འུ་ཟོ་མཚོན་ན་ཧ་ཅང་གཙོ་བོ་རེད། རྒྱབ་རི་ར་མདུན་མཚོ་ཡིན་ནོ་གི་རང་བྱུང་གི་བཙན་རྫོང་ཟིག་རེད་ཟེར་ན་ཆོག་འུ་ཟོ་དེ་ནས་བསྡད་ལས་རྗེས་ཕྱོགས་གི་བྱ་བ་འདང་བརྒྱབ་ན་དེ་ར་ཐབས་ཟིག་རེད། ད་རུང་རྒྱལ་ས་ཁེ་ཧྥུ་ན་སྤར་ན་འགྲམ་ན་རྨ་ཆུ་སྔོན་མོ་ཡོད་ན་ར་ལྷོ་ཕྱོགས་ན་སུང་རྒྱལ་ཁབ། ནུབ་ཕྱོགས་ན་མི་ཉག་བྱང་ན་སོག་པོ་ཡོད་གི། ཕྱོགས་གསུམ་ན་དགྲ་བོས་བསྐོར་ནོ་གི་ཧ་ཅང་ཉེན་ཁ་ཆེ་གི། ཐབས་འདི་ངས་བལྟས་ན་ཐབས་ཀྱི་ནང་གི་ཐབས་མཐའ་མ་རེད། གོང་མ་ཐབས་འདི་གཏན་ནས་བཀོལ་གི་འཇུག་མི་ཉན། བློན་ཆེན། ངེད་ཟོས་ནུས་ཤུགས་ཡོད་ཚད་འདོན་ཁོ་ཐག་ཡིན། ང་རེ་ཐ་ཕྱིར་ར་དཔེ་ཉིན་ག་ར་ཁྱེར་ར་སོང་བ་ངི་ཁྱིམ་མེ་བྱིན་ན་དང་། ཁྱེད་སེམས་སྡུག་དགོས་ནི་མ་རེད། ངི་ལས་ཁྱོད་བལྟས་ན་ཧྲ་གི། ངས་ཅིན་རྒྱལ་ཁབ་ཆེན་པོ་ཉམས་རྒུད་གི་འགྱོ་གོ་ནོ་རིག་མ་དགོས་ནི་རེད། འོན་ཀྱང་ངི་སེམས་ངས་ཁྱོད་སྡུག་གི། དྲིས་ནོ་བཤད་རྒྱུ་མེད་གི། སྤུན་ཟླ་ཀྲོ་ཧྥང་ང་ཕེབས་རྒྱུ་ཡོད་གི་ཡ། འདི། ཨ་ཡ། ངས་ཁྱོད་གཙོ་བོའི་ག་བཤད་པ་ཐོངས་ཟེར་ནི་མིན། ཁྱེད་རེམ་མ་འདི་ལ་ཀ་ཉང་སྟག་གོ་དྲ། ཨ་ཟེ་གོང་མ་ཡར་ཞུ། ཆི་ཡིན། ང་རབ་བྱུང་བ་ཟིག་ཡིན། བགྲེས་པོ་བན་སོང་གི་སློབ་མ་ཡིན་ནི་མི་ཚད་ཁམས་གསུམ་ལས་འཕགས་ཏེ་འབྱུང་བ་ལྔ་ལས་གྲོལ་ཡོད། ཁྲུ་ཚེ་སྤུན་ཟླ། ང་དགེ་བསྙེན་གི་སྡོམ་པ་ཡོད། ངི་ཆོས་མྱིང་ང་ཚུན་ཡིན་ཟེར། རྒྱལ་ཁབ་ཉེན་ཁ་ཐུག་གི་བཏང་ནོ་སྐབས་འདི་ཁྱེད་ད་རུང་ཆོས་བཏོན་ནས་འདུག་ཐུབ་ཀ། ཐེམ་ཆེན་གཤོག་པ་ར་སྤྱན་རས་གཟིགས་ཀྱིས་ཐེམ་ཆེན་མི་ཡོང་ནོ་ཁག་ཐེག་ཐུབ་རྒྱུ་རེད། དཀོན་མཆོག་གི་བཟོ་གི་མི་གནང་རོགས། ཡེ་རེ་ཁྲུ་ཚེ། ཁྱོད་ནི་སྐྱག་ཤོར་ཟིག་རེད། གོང་མས་ཁྱེད་ཚོ་སྙན་ཞུ་གཟིགས་ནོ་གཞུག་ནས། ཁྱེད་ཚོས་རྒྱལ་ཁབ་ར་མི་དམངས་གི་དོན་ན་སེམས་ཁུར་ཡེད་གོ་ནོ་བཟང་བསྟོད་ཡེད་གོ་གི། དེ་ཡིན་ན་རྒྱལ་ས་ལྷོ་ཕྱོགས་སྤོར་རྒྱུ་མིན་ནི་རེད། གོང་མ་ལྷོ་ཕྱོགས་ལ་གཟིགས་སྐོར་ར་འགྱོ་རྒྱུ་རེད། རྒྱལ་སྲས་ར་ངུ་ཟོ་འདི་ནས་བསྡད་ལས་རྒྱལ་ས་སྲུང་དགོ། རྒྱལ་ས་ལྷོ་ཕྱོགས་གནས་མི་སྤོར་ན་གོང་མ་དེ་ཆི་ཟིག་ག་འགྱོ་དགོ་ནི་རེད། པགས་པ་ཆེ་ག། མང་ཚོགས་ཚང་མ་ད་ཕྱིར་ར་འགྱོ་གི་ཤོག། ད་མིན་ན་ང་དམག་དཔུང་གི་སོག་པོ་མ་ཐུབ་ཟིག་ར་ཁྱེད་ཆོ་ར་མི་ཐུབ་གི་འདུག་གོ་ནི་མིན་ན། སྐུ་ངོ་མོ་རན་ཆེན་འགྲོ། ཁྱོད་ད་ངོ་མ་ང་རྒྱལ་སྡུག་པོ་ཆེ་གི། ངི་ཆོ་གོང་མ་ཡར་ཞུ་ཡེད་རྒྱུ་མི་སྐྲག་གི་ར། འཆི་རྒྱུ་སྐྲག་ནི་མ་རེད། རྣམ་པ་ཚོ་ལྷོད་ལ་ཆུག། ཚང་མས་རྒྱལ་ཁབ་ར་མང་ཚོགས་བསམ་ནི་རེད། དེ་འདྲ་ཁོང་ཁྲོ་ལངས་དགོས་དོན་མེད་ཀ། ཀྲོ་ཧྥང་། དོན་དག་འདི་ཕལ་ཆེར་ཐག་གིས་བཅད་བཏང་ད་བསྒྱུར་ཐབས་ཡོད་ནི་མ་རེད། རྣམ་པ་ཚོས་གོང་མའི་ཐུགས་དགོངས་ལྟར་ཅིག་སྒྲུབ་དགོས་གི། འདི་རྒྱལ་ཁབ་ཀྱི་དར་རྒུད་ལ་འབྲེལ་བ་ནི་ཟིག་ར་ང་དེ་གི་སྐྱུར་མི་ཉན་ཡ། ཁྱེད་ཚོ་རྒྱལ་གཅེས་ཀྱི་སྤོབས་པ་ཁྲིན་ཧུའེ་ང་ངོ་མ་དགའ་ནི་ཟིག་རེད། ངས་བཀའ་དང་ལེན་ལས་རྒྱལ་ས་སྲུང་དགོ། གལ་ཏེ་ཁྱེད་ཚོ་དགོས་མཁོ་ཡོད་བཏང་ན་ང་རོགས་ཡེད་དགོས་རྒྱུ་རེད། ཁོང་ཁྲོ་ཟོས་ཚེ་ཡོན་བློན་ར་ང་གཉིས་ཀ་མཉམ་གི་ཁྲིམས་མ་སྦྱར་ན་ཆོག། མི་མང་ཤི་རྒྱུ་སྐྲག་གི་མེད་གི། ཁྱེད་ཆོ་ཆི་ག་ཤི་རྒྱུ་སྐྲག་གོ་ནི། ངུ་ཟོ་ཤི་སོང་ན་དེ་གླེང་རིན་གི་ཅང་མེད་གི། ཐམས་ཅད་ཚུལ་མཐུན་མིན་མང་ཚོགས་ཀྱི་བདེ་འཇགས་འབྲེལ་བ་ཡོད་ནི་རེད། བློན་ཆེན་ཐུའུ་ཧྲན་ཡིས་རྒྱལ་ས་སྤོར་རྒྱུ་མ་ཐེ་ལ་ད་སྤོ་ལངས་ངེ་ཤི་སོང་ནི་རེད། ད་འུ་ཟོ་དོན་མེད་ལ་འདི་ཤི་སོང་ན་རྒྱལ་ས་སུ་ཟིག་གིས་སྲུང་རྒྱུ། ང་ཝུན་ཡིན་ཁྲིན་ཧུའེ་གི་སེམས་ན་ཡོད་ནོ་ཁྱེད་ཚོ་མ་བཤད་ན། ང་ཤི་ཁ་འགྱོད་པ་སྐྱེ་རྒྱུ་རེད། གནམ་རྒན་མེ་གཅིག་མཁྱེན། ཁྱེད་ཀྱིས་རྒྱལ་སའི་མང་ཚོགས་བ་མགོན་སྐྱོབ་ཟིག་གནང་རོགས། འགྱོ། འགྱོ། ཨོ་ཧོ་ཡ། ཨ་པ་ཟིག་ཡ། ཨོ། ཡ། ཧུ་ལན། ཁྱེད་ང་བུ་ཟིག་སྐྱེས་བཏང་ནི་རེད། མ་འོངས་པ་འདི་དཔའ་རྒོད་ཟིག་ཉན་ནོ་ཁོ་ཐག་ཡིན་ནི་རེད། རྒྱལ་བོ་ལགས། གལ་ཏེ་བུ་མོ་ཟིག་ཡིན་རྒྱུ་ན། ངས་བལྟས་ན་ལྷག་པ་ཧྲ་གི། གལ་ཏེ་བུ་མོ་ཟིག་ཡིན་རྒྱུ་ན་ཚོ་བ་ཟིག་གི་འགོ་བ། ཡང་ན་དམག་འཛིན་ཟིག་ག་གཉེན་སྒྲིག་བཏང་ན། ཁིར་ཚོ་ནམ་ཡིན་རུང་རྒྱལ་བོ་ཁྱེད་ཀ་བློ་སེམས་དཀར་རྒྱུ་རེད། བུ་ཟིག་ཡིན་ན་ཆི་རེད། ཁྲ་ཁི་ཐེ་ར་ཁྲུ་ཁྲི་གཉིས་ཀ་ཉིན་རྒྱང་འགྲིག་རྒྱུ་ཟིག་མེད་གི། ང་ངོ་མ་སྐྲག་ནི་ཟིག་རེད། ཨ་མྱེས་གི་ཞི་ལི་འདི་ལག་ཆགས་ན། བྱས་རྗེས་བླ་ན་མེད་པའི་ཕུ་བོ་བཞི་བས་ཁིར་གེ་སྙིང་ནང་ཨེ་འཇོག་ག། ཁོ་གོ་གནས་ཆི་མོ་ཟིག་ཡོད་ནི་ན། གོ་གནས་ཆི་ཟིག། གཞུག་ཕྱོགས་ཁྱོའི་བུ་ར་པོར་ཐོ་ཨོ་ཆེན་གི་བུ་བཞི་བོ་ལྟ་ཡི་གོ་གནས་ཚང་མ་འདྲ་འདྲ་ཡིན་ནི་རེད། ད་ལྟ་ཁིར་གི་བདེ་སྐྱིད་ཡིན་རྒྱུ་རེད། ང་གསོན་ནས་བསྡད་བཏང་ན་ཁི་ཆོ་ཚང་མ་གོ་གནས་འདྲ་འདྲ་ཡིན་ནི་རེད། རྒྱལ་བོ་ལགས། ན་ཡ་གིས་དམག་དོན་ཟིག་ཡར་ཞུ་རྒྱུ་གི་ཟེར་གི། ཧ་ད། ཧུ་ལན་མ་བུ་གཉིས་ཀ་ཁྱེད་ཞིག་གི་བདག་ཟིག་བྱོས། ཡ་ལགས། རྒྱལ་བོ་ལགས། ཞི་ལིའི་མྱིང་ང་། ཨོ། མྱིང་ང་ཁོ་ལི་ཅན་ཟིག་ཐོངས། རྒྱལ་བོ། ཁྱེད་སོང་རྒྱལ་ཁབ་མངགས་ནོ་ཕོ་ཉ་ཅིན་རྒྱལ་ཁབ་ཀྱིས་བཟུང་བཏང་ཟིག། ཅིན་རྒྱལ་ཁབ་ཀྱི་གོང་མའི་ཧོ་པ་ཇེ་ཆེ་བ་སོང་ཟིག་ཨ། ཅིན་རྒྱལ་ཁབ་ཀྱི་རྒྱལ་ས་ནན་ཅིན་ལ་སྤར་བཏང་ཟིག། ད་ངས་རྒྱུ་མཚན་གསལ་བོ་ཡེ་ཤེས་ཐལ། ངས་ཅིན་རྒྱལ་ཁབ་ཀྱི་གོང་མ་རང་ང་སྐྱུར་གི་བཅུག་སྟེ། ཁོ་ཚིག་ཐོག་ནས་མ་བསྡད་ན་ང་ཇིང་གིར་རྒྱལ་བོ་རང་ང་མི་འདུག་ནོ་ཁོ་ཐག་ཡིན་ནི་རེད། སྤྱི་ལོ་1214ལོའི་ཟླ་6པར། སོག་པོའི་དམག་དཔུང་གིས་ཅིན་རྒྱལ་ཁབ་ལ་དཔུང་འཇུག་ཐེངས་གཉིས་པ་བྱས། སོ་སོར་བྱང་ཕྱོགས་ཀྱི་འགག་སྒོ་ཅིན་ཀྲིག་དང་། ཅི་ཀྲིག། ཧྲན་ཀྲིག། ཧྲུན་ཀྲིག་སོགས་ནས་ཕར་རྒོལ་བྱས། ཟླ་7པར། ཅིན་རྒྱལ་བོས་རྒྱལ་སྲས་ཝན་ཡན་ཧྲིག་ཀྲུང་རྒྱལ་ས་ནས་བྲོས་བྱོལ་བྱས། ཟླ་10པར། མུ་ཧྭ་ལིས་ཀྱིས་ལིའོ་རྒྱལ་ཁབ་ཀྱི་ཤར་རྒྱུད་ལ་ཕར་རྒོལ་བྱས། སྤྱི་ལོ་1215ལོའི་ཟླ་དང་པོར། སོག་དམག་གིས་ཐུང་ཀྲིག་གཏོར་ནས་རྒྱལ་སར་དཔུང་འཇུག་བྱེད་ལ་ཉེ། ཟླ་3པར། རྒྱལ་ས་སྲུང་བའི་ཝན་ཡན་ཁྲིན་ཧུའེ་གྱིས་ཁེ་ཧྥིན་ལ་ཉེན་འཕྲིན་བཏང་ནས་རྒྱབ་རོགས་དམག་དཔུང་མངགས་རྒྱུའི་རེ་བ་བྱས། གསར་བསྐོས་གོང་མས་བློན་ཆེན་ལི་ཡན་མངགས་ནས་རྒྱལ་སར་རྒྱབ་རོགས་དང་དམག་རྒྱགས་བསྐྱལ། ཟླ་4པར། སོག་དམག་གིས་ལི་ཡན་གྱི་རྒྱབ་རོགས་དམག་དཔུང་པ་ཀྲིག་ནས་མཚམས་བཅད་དེ་ཚར་གཅོད་བྱས། ཅིན་རྒྱལ་ཁབ་ཀྱི་རྒྱལ་ས་ལྟག་ཆུ་ཆད་པའི་རྫིང་བུ་བཞིན་ཉེན་ཁའི་གནས་སུ་བསྐྱལ། ཞིག་ཁྲིད། དེ་མི་སོང་། བློན་ཆེན་ཝན་ཡན་གྱིས་མཁར་སྲུང་བའི་དོན་ཆེན་ན་ཅི་ཟེར་གོ་ནོ་གོ་ཡེ། ངས་རྟ་ཟིག་གསོད་གི་བཞག་བཏང་། ཡ་ཤོག་ཤི་དགོ་ན་ར་ཧོར་རྒྱག་ཙིག་ཡེ་དགོ་བཏང་ལ། རྟ་ཚང་མ་བསད་ལས་ཚར་གི་བཞག་བཏང་ངས། ད་ཕྱིར་ར་ཞིག་གི་འགྱོ་རྒྱུ། ཆི་ཟེར། ད་རུང་ཕྱིར་ར་འགྱོ་རྒྱུ། ནན་ཅིན་ནས་རོགས་དམག་ཐོན་ནོ་སྔོན་ལ་སོག་པོ་ནང་ང་ཡོང་གི་མ་བཞག་ན། ད་ཁྱེད་བྱས་རྗེས་ཆེན་པོ་བཞག་བཏང་ནི་རེད། དེ་ཁྱེད་ཤེས་ག་ཟེ། གོང་མ་གིས་ད་རྒྱབ་རོགས་མངགས་རྒྱུ་རེད། གལ་ཏེ་ར་དམག་མ་མངགས་ན། སོག་པོ་ནང་ཡོང་རྒྱུ་ཧར་ར་ཞོག་ར། ཟླ་ཕྱེད་ཙམ་གི་རིང་འུ་ཆོ་ལྟོགས་ཤི་རྒྱུ་ཡིན་ནོ་ཁོ་ཐག་རེད། གོང་མ་ར་རྒྱལ་སྲས་ལྷོ་ཕྱོགས་ག་གནས་སྤོར་ཐལ། ངས་རང་སྲོག་བློས་བཏང་ངས་རྒྱལ་ཁབ་སྲུང་ན་འདོད་ཡོད། ད་གཟོད་ཤི་ན་ར་གཟི་བརྗིད་ངང་ཤི་ནི་རེད། ཁྱེད་ཚོས་ངོ་མ་རྒྱལ་ཁབ་ཀྱི་ཆེད་ལ་རང་སྲོག་བློས་གཏོང་རྒྱུ་ཟེར་གོ་ནི། ད་སྲོག་ཧར་ངས་དགོ་བཏང་ནི་རེད། དེ་ཡོང་ན་ངས་གོང་མ་སྲི་ཞུ་ཐ་ཆུང་བ་ཡེ་དགོ་རྒྱུ་རེད། གོང་མ་དགའ་ཟིག་ཡིན་རྒྱུ་ན་སྲི་ཞུ་སྒྲུབ་ན་འགྲིག་གི་ར། དེ་ན་ཁྱེད་ཨ་ཆོ་ཚང་མ་འགྲོ་ཟེར་ནས། ཨ་ཟོ་འདི་ནས་ཐར་རེ་བྲོས་སོང་ན་གཞུག་ནས་སྲི་ཞུ་སྒྲུབ་རྒྱུ་གི་གོ་སྐབས་ཡོད་ནི་རེད། འདི་ནས་སྒུག་གི་བསྡད་ལས་ཤི་རྒྱུ་བལྟས་ན་ད་ཧྲ་ག། བློན་ཆེན། ཝན་ཡན་ཧྲི་ཀུ་གིས་བཤད་ནོ་བདེན་གི། འགྲོ། ཆོག་གི། ངས་རེ་རེ། ཕུགས་འདུན་འགྲུབ་ཡོང་ནི་རེད། བཙན་པོ་ཡིན་ན་ཆོག་ནི་མ་རེད། ད་ཁྱེད་ཚོ་སོང་། ཉི་ཤོ། བློན་ཆེན། དམག་མི་ཚོ་སྒོ་ཆེན་བཞི་བོ་ཕྱེ་གི་བཞག་པ་དང་། ཐེམ་ཆེན་གིས་ངོ་རྒོལ་མི་ཡེད་ནོ་དམག་མི་ཚོ་གསོད་ནི་མ་རེད། བློན་ཆེན། དེ། ཡ། ད་ཁྱོད་ར་རི་མ་སོང་། འོ་ན་ཁྱོད། བློན་པོ་ངས་གོང་མ་སྲི་ཞུ་སྒྲུབ་ཡིན་འདུག་རྒྱུ་ཡིན། གོང་མ་རིན་པོ་ཆེ་ལགས། བློན་ངས་རང་སྲོག་ལ་མ་འཛེམ་པར་རྒྱལ་ས་བསྲུངས། བདག་གིས་རྒྱལ་ས་སྲུང་བའི་འོས་འགན་ལྗིད་མོ་དེ་སྒྲུབ་མ་ཕོད། རྒྱལ་ས་ཤོར་ལ་ཉེ་བས་ངས་མགོ་འཛུམ་ནས་འཛིན་གི་བཞག་རང་སྲོག་བློས་བཏང་ནས་རྒྱལ་ཁབ་ལ་སྲི་ཞུ་སྒྲུབ་ནི་ཡིན། གོང་མ་རིན་པོ་ཆེ། སེམས་ཆུང་བྱེད་པར་མཁྱེན། ཉེས་ཅན་བློན་ཝུན་ཡན་ཁྲིན་ཧུའེ་གྱིས་མིག་ཆུ་བཏོན་ནས། བྲན་ཡིག་ལོ་གསུམ་པར་ཟླ་5་པའི་ཚེས་2་ཉིན་ཕུལ། ཁོས་དུག་ཆང་འཐུང་བཏང་ཟིག་ཤི་རེ་ཁོ། ཁོ་དཔའ་རྒོད་ཟིག་རེད། ནེ་ཀྲེ་བ་གི་ལུགས་སྲོལ་ལྟར་དུར་མཆོད་རྒྱ་ཆེན་པོ་བྱོས། ཁྱེད་རྒྱལ་ཁབ་ཀྱི་གོང་མ་གི་ད་ངོ་མ་སྐྱིད་སྡུག་ཀུན་ཀྱང་ཤེས་ག་ཨ་ལ་ལ་ལ། ཨ་ལ་ལ། ཡ། ཁྱེད་ཤོག་དྲ། ཁིར་ཆོས་འདི་མོ་ཟིག་བཟོ་སེམས་པ་ཆི་ཟིག་གིས་དྲན་ནི། ཡིད་སྐྱོ་ནི་ཟིག་ད། ཕོ་བྲང་འདི་ར་ཨ་ཟོ་གུར་ཁང་གི་རྟ་ཡི་ལས་རྟ་གི་འདྲུད་ཐུབ་རྒྱུ་ན་ད་ར་གི་ཡ། ཨེ། ཁྱེད་ལ་པ་ཙི་གེ་ཟིག་ར་འགོ་མི་ཤེས་ནི་ར། ཕོ་བྲང་འདྲུད་མི་ཐུབ་ནོ་དབང་དུ་ཐོངས་ར་ནང་གི་རྒྱུ་ནོར་རྩ་ཆེན་འདྲུད་ཐུབ་ག་ཟིག་ཨ། ངས་སྔོན་ཟིག་གི་སེམས་མ་དྲན་ཡོད། རྒྱུ་ནོར་དགའ་བོ་གཅིག་ར་མི་སྐྱུར་ར་རྩྭ་ཐང་ང་ཁྱེར་ར་འགྱོ། ཧྲ་གི། གོང་མའི་ཕོ་བྲང་ནང་གི་རྒྱུ་ནོར་ཚང་མ་རྩྭ་ཐང་ང་ཁྱེར་ར་འགྱོ། རྒྱལ་བོ་ལགས། རྒྱལ་སའི་མཛོད་ཁང་ཉིན་ལྔ་གི་སྲུང་གི་བཞག་བཞག་རྒྱུ་ནོར་ཡོད་ཚད་ཤིང་རྟ་ནང་བཞག་གི་དྲུད་བཏང་ན་ཆོག་ཡེ་ལི་ཁྲུ་སེ་ཨེར་ཉེ་ད། ངས་ཁིར་གི་སྒར་ར་ཉིན་ལྔ་ག་ར་ཁིར་གི་གར་སོང་མི་ཤེས། ཁྱེད་མྱི་500་ཁྱེད་ལ་ཁིར་གི་སྒར་ཁ་སྲུང་སྐྱོབ་བྱོས། མྱི་གཅིག་ག་ར་མི་དགའ་ནི་བྱོས་མི་ཆོག་ལགས་སོ། ཡེ་ལི་ཁྲུ་སེ་ཟེར་གོ་ནོ་དེ་ངོ་མ་མྱི་ང་རྒྱལ་ཅན་འདི་ཀོ་རེད། ཁོས་འཐབ་འཁྲུག་རྒྱག་མི་ཤེས་གི། དགོས་མཁོ་གི་ཅང་མེད་ལ། ཨེ། དགོས་མཁོ་ཡོང་དུས་ངོ་ཐུག་ར་ད་ཤེས་ནི་རེད། ཨ་རེད། ཕན་པ་མེད་ན་ད་གསོད་ལ་བཏང་། ཆི་ཡིན། ཁོ་ངར་དགོས་མཁོ་མེད་ན་ད་ཟིག་གསོད་ལ་བཏང་། རྒྱལ་བོ། ཕོ་བྲང་ར་མཛོད་ཁང་ནང་གི་དངོས་པོ་ཚང་མ་ཁྱེར་ཡོང་ང་། ཧྲ་གི། ཨ་ཡ། ཡོ། རེམ་མ་ངི་ཁོ་འགྲོ་བ། མི་སེར་སྡུག་མྱངས་དང་ཉི་མ་གསུམ་མ་རྒྱལ་ས་ནས་འཕྲོག་བཅོམ་བྱས་ཟིག་ལགས་སོ། སྤུན་ཟླ་ཀྲོ་ཧྥང་། སྤུན་ཟླ་ཀྲོ་ཧྥང་། ཁྱེད་རང་སྲོག་རང་གིས་ཇི་ལྟར་བཅད། སྤུན་ཟླ་ཀྲོ་ཧྥང་། ཁྱོད་འདི་ལྟ། ཁྱོད་ཁམས་གསུམ་ལས་དག་གི། ཁྱོད་ང་ རང་དབང་ཐོབ་ཡོད་ཟེར་གི། ཁྱེད་དེ་ར་ད་དགོན་པ་གཉིས་ཚིག་རྒྱུ་ཡིན་ཡ། སྤུན་ཟླ་ཀྲོ་ཧྥང་། སྤུན་ཟླ་ཀྲོ་ཧྥང་། སྤུན་ཟླ་ཁྲི་ཙེ། ངས་ཇིང་གུར་རྒྱལ་པོའི་བཀའ་ལྟར་འདི་ནས་ཁྱོད་ཡུན་རིང་སྒུག་དང་། ཀོར་སྤུན་ཟླ། ངའི་སེམས་ཟིག་ཁྱོད་ལྟ་བུའི་དམག་དཔོན་གྲགས་ཅན་ཟིག་སོང་ངས་ཇིང་གུར་རྒྱལ་པོ་ཨ་རོགས་ཡིན་ན་ད་སོག་དམག་ག་བྱམས་སྙིང་རྗེ་ལྡན་རྒྱུ་རེད་འདོད་ལ། ཁྱོད་སོང་ངས་ཇིང་གུར་རྒྱལ་པོ་ཨ་རོགས་ཡི་དམག་དཔུང་བ་དམར་གསོད་དྲ་འཕྲོག་བཅོམ་ཡེད་གི་འཇུག་གོ་ག། སྤུན་ཟླ་ཁྲི་ཙེ། ཁྱེད་སྐད་ཆ་བཤད་ན་མཉམ་འཇོག་གོ། ཇིང་གུར་རྒྱལ་པོས་ང་བཙལ་གོ་ནི་མིན་ནི། ཁྱེད་ཁྲ་ང་ཁོ་ཐུག་གི་འགྱོ་རྒྱུ། སྤུན་ཟླ་ཁྲི་ཙེ། ཁྱོད་འདི་གའི་ཁོ་ཐུག་གི་འགྱོ་རྒྱུ་ན། ངས་བལྟས་ན་ཁྱོད་མ་སོང་ན་ཧྲ་གི། ཁྱེད་ང་འཆི་རྒྱུ་སྐྲག་གོ་གི་འདོད་ནི་མིན་ན། ང་འཆི་དགོས་ཞིག་ཡིན་ད། འཆི་རྒྱུ་བཟོ་ངས་གཏན་ནས་འདང་རྒྱག་གི་མེད། འགྱོ། ཇིང་གུར་རྒྱལ་པོ་ཐུག་གི་འགྱོ། ཕྲན་ཡེ་ལི་ཁྲི་ཙེ་གིས་རྒྱལ་པོ་མཇལ་ཕྱག་འབུལ། རེམ་མ་ཀིར་ཡ། ཀིར་ཡ། ཁྱེད་ཀྱིས་དེ་ར་ཁིར་གི་ཐུག་ཚ་ཁོ་ནི། རྒྱལ་པོས་ཁྱོད་ཁ་སྤུ་རིང་གི། ངོ་མ་ཡག་གི་ཟེར་ཡ། ཕྲན་གིས་རྒྱ་སྐད་དྲ་ཆི་ཏན་གི་སྐད། ནེ་ཀྲིན་གི་སྐད། ད་རུང་སོག་སྐད་དྲ་ཤེས། རྒྱལ་པོས་ངའི་ཁ་སྤུ་བསྟོད་པ་ཡེད་དགོ་ནི་མ་རེད། ང་རྒྱལ་པོ་ཅེ་ཁེ་འདྲི་རྒྱུ་ཟིག་ཡོད་གི། ཁྱོད་དམག་དཔུང་གིས་ད་སྐབས་མཁར་ནང་ན་ཆི་ཟིག་ཡེད་གོ། ངས་ཁྱེད་ཚོའི་ཚབ་བ་རྒྱ་མི་ར་སོག་པོ་མྱང་ནས་གསོད་གི་ཡོད། ང་ཚོའི་ཚབ་བ། ཨོ་ལེ། ཁྱོད་ཆི་ཏན་པ་ཡིན། ཡིན། ལིའོ་རྒྱལ་ཁབ་ར་ཆིན་རྒྱལ་ཁབ་གཉིས་ཀ་ག་དགྲ་ཡ་ཡིན་ན་ཟིག། ང་ཚོས་ཁྱེད་ཚོའི་ཚབ་བ་ཆིན་རྒྱལ་ཁབ་ཕམ་པར་བརྒྱབ་ནོ་དེ་ཁྱེད་ཚོ་དགྲ་ཤ་བླངས་ནི་མིན་ནི་རེད། ཁྱོད་ཆི་སོང་ནི། ཆི་ཟིག་ག། ངས་ཁའི་ཉེ་རབས་གསུམ་མ་ཆིན་རྒྱལ་ཁབ་ཀྱི་བློན་པོ་ཡིན། ང་ཡེ་ལི་ཁྲི་ཙེ་གི་དྲིན་ཆེན་ན་དྲིན་ལོག་ཡིན་ནི་མ་རེད། སྤུན་ཟླ་ཁྲི་ཙེ། སོག་པོ་དམར་གསོད་ལས་ནོ་ཆིན་རྒྱལ་ཁབ་ཀྱི་གོང་མ་ར་དམག་དཔོན་ཚོ་རེད། ད་སྐབས་ཀྱི་འབངས་མི་མ་རེད། དེ་འབྲེལ་བ་ཆི་ཟིག་ཡོད་གི། ད་བར་ཁྱོད་དམག་དཔུང་གིས་འབངས་མི་དམར་གསོད་དྲ་འཕྲོག་བཅོམ་ཡེད་གོ་གི། དེ་ཁྱེད་ཤ་འཁོན་བཙལ་ནས་ནང་དཀྲུག་ཤིང་ནི། ཧོ་ཆི། ཐ་ནེ་བུ་ལེ། ཁྱོད་ངའི་རྩིབ་ནས་བསྡད་ལས་ངའི་བྱ་བ་ཐམས་ཅད་སྒྲུབ་གོ་དུས། ཆི་ཟིག་མ་འགྲིག་ན་ཁྱེད་ང་ལོ་ས་ཧི་ན་ཆི་མོ་རེད། ངས་ཁྱོད་ལོ་ས་ཆི་ཟིག་ཕུད་དགོས། གལ་ཏེ་ད་རུང་དམར་གསོད་མ་ཡེད་ས་ར་འཕྲོག་བཅོམ་མ་ཡེད་ས་ཡོད་འདུག་བཤད་དགོས་ནི་ཡིན་ན། ད་ལྟ་ངས་སྒྲུབ་མི་ཐུབ་གི། བཤད་མི་ཐུབ་གི། ལོ་མི་ཐུབ་གི། ཁྱེད་གོ་ག། ཁྱོད་ཤི་ན་འདུག་ག། ཐེམ་ཅན། ཁྱེད་ང་ཆི་གི་ཆི་གི་འཇིག་བསམ་གོ། ཁྱེད་ང་ཞབས་ཕྱི་སྒྲུབ་ན་མི་འདུག་ག། བྱ་དགའ་ཟིག་ཡིན་ན་ལྗོན་ཤིང་འདེམས་མིའི་ཚང་བཅའ་ནི་རེད། བློན་དགའ་ཟིག་ཡིན་ན་རྒྱལ་པོ་འདེམས་མིའི་དོན་དག་སྒྲུབ་ནི་རེད། ངས་ཁྱོད་དགའ་ཟིག་ཡིན་འདུག་ད་རུང་མི་ཤེས་གི། ཁྱོད་བྱ་ཚུལ་ལས་ཚུལ་ཚང་མ་བལྟས་ན་ཁྱོད་ཕལ་ཆེར་རྒྱལ་པོ་གཏུམ་དྲག་ཅན་ཟིག་རེད། ངས་ཁྱོད་ཆི་ཟིག་ག་རོགས་ཡེད་དགོས་ནི། སོ་ལ་དང་། ཡར་ཤོག། ཡར། རྒྱལ་པོ་ཁྱེད་ཚོ་ཡར་མ་བཞེངས། རེམ་མ་བཀའ་སྒྲོག་ག། མཁར་ནང་གི་དམག་ཚང་མ་ཕྱིར་འཐེན་བྱོས་ཟེར། ལགས་སོ། ལགས་སོ། རྒྱ་རག། ཁྱོད་ལྷག་བསམ་རྣམ་དག་གི་མྱི་ཟིག་རེད། ཁྱོད་ཤེས་རྒྱ་ར་མཐོང་རྒྱ་ཡོད་ནི་མྱི་ཟིག་རེད། ཁྱེད་ང་རོགས་ཡེད་ཁྱོད་འཐད་པ་ཡིན། དུས་རབས་གཅིག་གི་དཔའ་རྒོད་ལ་སྲི་ཞུ་སྒྲུབ་ཐུབ་སོང་ན། ད་ལྟ་ང་ཡེ་ལི་ཁྲི་ཙེ་མཚོན་ན་མྱི་རབས་གསུམ་གི་བདེ་སྐྱིད་ཡིན། ཡར་ལོངས། ཡར་ལོངས། ཡ། ཕེབས། ཕེབས། འཛམ་གླིང་དབང་དུ་སྡུད་མཁན་ཇིང་གུར་རྒྱལ་པོར་མཚོན་ན། ཁོང་གི་མི་ཚེ་གང་བོའི་ནང་དུ་ཐོག་མར་འགལ་བ་ནས་འབྲེལ་བ་བྱུང་། འབྲེལ་བ་ནས་སྡོང་གྲོགས་སུ་གྱུར་བའི་མི་གཉིས་བྱུང་། འཇར་པན་པའི་མཁས་པ་ཞའོ་ལིན་ཀའོ་ཚི་ལང་གིས་བཤད་པ་བཞིན། གཅིག་ནི་ནུབ་ཕྱོགས་སུ་དཔུང་འཇུག་ཚ་དྲག་བྱས་ཏེ་བློ་གྲོས་ཀྱི་གྲོགས་སུ་བསྡོངས་པའི་དོ་ལུགས་པ་ཆིག་ཁྲི་ཅི་ཡིན་པ་དང་། གཞན་ཞིག་ནི་ཇིང་གུར་རྒྱལ་པོ་དང་ཁོང་གི་བུ་རབས་ཚ་རྒྱུད་རྣམས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པའི་རོ་ལུགས་མཁས་པ་ཡེ་ལུའི་ཁྲུའུ་ཚའེ་རེད། ལེའུ་22པ། ཁོ་པོ་ཡི་གེ་ང་རྒྱ་ཡི་ཚུ་ར་ལས་འགྱོ་ཐབས་ཀུན་འཐེན་ནི་རེད། རྒྱ་རག་འུ་གཉིས་ཀ་དེ་རིང་སོ་མ་ངོ་ཐུག་ནི་རེད། ཁྱོད་ང་ཆི་ཟིག་བཤད་རྒྱུ་ཡོད། ངས་བལྟས་ན་གནམ་འོག་དབང་སྒྱུར་ཡེད་རྒྱུ་བཙལ་རྒྱུ་རེད་དྲ། སྲིད་སྐྱོང་རྒྱུ་ད་དཀའ་རྒྱུ་རེད། དེ་ཡིན་ན་ངས་ཆི་གི་སྲིད་སྐྱོང་ན་ཧྲ་གི། རུའུ་ལུགས་ཀྱི་རྒྱལ་སྲིད་སྐྱོང་ངེ་ནང་བསྟན་གྱི་དམངས་སྲིད་འདུས་གོ། ཁྱེད་ང་ཚ་བོ་ཟིག་བཤད་ན་ཆི་མོ་རེད། རྒྱལ་བོ། ཝུན་ལན་གཙང་བོའི་ས་ནས་མྱི་ང་གི་ཐོན་ད། ངས་ཡེ་ལེ་ཁྲུའུ་ཚའེ་གི་སྔུན་ནས་རྒྱལ་སྲིད་སྐྱོང་རྒྱུ་གི་ཕྱོགས་ཁ་བརྡ་ཡེད་གོ་ནོ་མི་རིག་ག་མ་ར་སོང་། རྒྱལ་བོ། དམག་དོན་གལ་ཆེན་རེད་ཡ། ཆི་ཟིག་རེད། བྱང་ཕྱོགས་གི་ནགས་གསེབ་ཁྲི་སྡེ་གི་གྱེན་ལོག་ཡེད་གོ་གི། ནགས་གསེབ་ཁྲི་སྡེ་གི་འུ་ཟོ་གཡུལ་སྒར་སོང་ཁན་ན་ཕར་རྒོལ་ཡེད་གོ་ནི་མ་ར། ཨ་དེ་མ་རེད། ཐོ་མ་ཚོ་ལྕམ་མོ་ཐར་དཔོན་གི་ཁྲི་དཔོན་ཧོ་ཁྲི་ར་འགོ་བ་ཧོ་ཏོ་ཧི་གཉིས་ཀ་བཟུང་བཏང་ཟིག་ཆི་ཟིག་ཟེར། ཁྱེད་ས་བོ་ཟིག་ཤོད་དྲ། གནས་ཚུལ་འབྱོར་ནོ་ལྟར་ན་ཁྲི་དཔོན་ཧོ་ཁྲི་ལྷོ་འདི་ལ་ཡེ་ས་ནས་ཕྱིར་ར་ཐོན་ནི་ར། ནགས་གསེབ་ཁྲི་སྡེ་གི་ས་ཆ་སྐོར་ཞིབ་ཡེད་གོ་དུས་ཁུར་གི་མཛེས་མ་30འཛིན་རྒྱུ་དོན་དག་ཏུ་ཧོ་ཏོ་ཧི་ཨ་བཤད་ཟིག་འགོ་བ་ཧོ་ཏོ་ཧི་གི་ཆེད་དུ་ཚོ་ཁག་ཡོངས་གི་ན་གཞོན་བུད་མེད་ཚོ་དེ་རིགས་ཁུར་གི་མཛེས་མ་འདེམས་གི་བཞག་ཟིག་ཁྲི་དཔོན། ཞི་མོ་གར་ཀ་ལོ་ཨ་འབབ་གི། ལམ་ནས་རླུང་ཡི་གེ་ང་གི་མྱིག་གི་ནང་ང་གཅིག་ཡོད་ཙང་ངས་ར་ཟིན་འདུག་ཨོ། དེས་ན་ད་སོང་ང་མ་ཤི་རི། ཐུ་ཟེར་ན་འདི་ནས་ལྕམ་མོ་ཐར་དཔོན་གི་ཐུ་མ་ཚོ་བ་རོགས་པོ་ཆི་མོ་ཟིག་འཇུག་གོ། ཨོ། དེ་ཅང་མེད་ཅང་མེད། ཁྲི་དཔོན་ཁྱེད་ཁ་ད་མཐོང་རྒྱ་དོག་པོ་ཆེ་གི་ཡ། མིར་གི་ང་གཡོག་ན་ཞི་མོ་འགའ་ཡོད་དྲ་ད། མིར་གི་ལྟ་བུའི་མཛེས་མ་ཏག་ཏག་ཡིན་ཡ། ཨ་ལ་ལ་ལ། ལྕམ་མོ་ཐར་དཔོན། ཨ་ནི་ག་ལོ་འགའ་མ་ཐུག་ཟིག་ད་རུང་ཚོ་ཆུ་ཡག་མོར་གོ་ཐར་སྔོན་ཆད་གི་ཐར་ཐར། ཁྲི་དཔོན་ཧོ་ཁྲི་ཙིག་ཙིག་རྒས་སོང་ཟིག་ར། རྒྱལ་ཁབ་ཀྱི་དོན་ན་སེམས་ཁུར་ཡེ་ནས་ཡིན་རེད་ལ། ང་རྒས་སོང་ཟིག་ཁྱེད་རྒས་ཟིན་ན་ད་རུང་ཚོ་ད་ངའི་རྟ་འདོ་བ་ཞོན་ནས་ཅི་ག་འགྱོ་གི་ལ་ཁ་ས་ན་རྒོད་པའི་ས་ས་ཡེ་གོ། ཨ་རེ། ཁྲི་དཔོན་ཧོ་ཁྲི། ཧེ། ཨོ་ཡ་ཡ། ཕེབས། ཁྱེད་ཀྱིས་དེ་ནས་སྒུག་སྡོད། ཧེ། ཨོ་ཡ་ཡ། ཁྲི་དཔོན་ཧོ་ཁྲི། ཁྱོད་འདི་གཞུང་དོན་ཟིག་ཁྲིད་ལ་འོང་ནི་མིན་ན། གཞུང་དོན་ཟིག་ར་ཡོད་དྲ། གཞུང་དོན་རྐྱང་རྐྱང་གི་ཆེད་མིན། ཨོ། ཁྲི་དཔོན་ཁྱོད་ཀ་རོ་ཆིག་ཐོ་དྲ། གདོང་ཐང་། སི་ཀིར། ཡང་ན་ཕྱུགས་ཟོག་གི་ཤ་ར་འོག་པ། དག་པའི་ཞལ་ཁུ། ཆི་ཟིག་དགོས་ན་ཁྱོས་ཤོད་དྲ། ངས་ཁྱོད་བཀོད་པ་འཐེན་ནི་རེད། དེ་མོ་དེ་ང་གཅིག་ཨེ་མི་དགོས། ང་དགོས་ནོ་མྱི་ཡིན། མྱི་དགོས། ཁྲི་དཔོན་གིས་དམག་དཔུང་ཇེ་ཆེ་གཏོང་བསམ་གོ་ནི་མིན་ན། མྱི་ཆི་མོ་ཟིག་དགོས། ངས་ཁྱོད་སྟེར་ཡ། ཐར་དཔོན་ལྕམ་མོ། སྔོན་ཆད་ཇིང་གིར་རྒྱལ་བོས་ང་མཛེས་མ་30འདེམས་ན་ཆོག་ཟེར་ཁས་བླངས་ནོ་ཁྱེད་ར་གོ་མྱོང་བ་གྱུར་ལ། ལས་གོ། ཆི་རེད། ཁྱོས་ད་རུང་མ་འདེམས་ནི། དེས་ན་ད་རེམ་གོ་རྒྱུ་རེད་གོ། ད་ཁྱོད་ལོ་50ཡར་ཟིག་ཡིན་རྒྱུ་རེད་ལ། ད་རུང་བཟོ་ང་ལོ་ཆུང་ནི་རེད། ལོ་49འི་བུ་ཆུང་ཡིན། ཨ་གཉིས་ཀའི་བར་ན་ར་ལོ་དེ་ར་ཟིག་བཟོ་ཨེ་ཡོད་ལ། ཁྲི་དཔོན་ཧོ་ཁྲི་གིས། ངའི་ང་གཡོག་གི་ཞི་མོ་ཆོ་ནང་ནས་འདམ་ན་འདོད་གོ་ནི་མིན་ན། ཧོ་ལེ། འདོད་གོ། ཐོག་མར་ངས་ལྕམ་མོ་ཁྱོད་འདེམས་པ་དང་། འཕྲོ་མ་གཉིས་ཀ་རྩ་དགོས་ར་ཁྱོད་ཚོ་བའི་ནང་ནས་རེབ་གཅིག་ག་འདེམས་པ་དང་རེད། ཁྲི་དཔོན། ཁྱོས་ངོ་མ་བཤད་གོ་ནི། ཁྱོད་ད་ངས་ངའི་ཡག་མ་ཟེར་ནོ་རེད། ལོ་6་གི་ཡར་སྔོན་ན་ངས་ཁྱོད་ཐོག་དང་བོ་རིག་དུས་ང་ཡིད་བརྩེ་ནོ་སྒུག་དང་ད། ངས་ཉིན་མཚན་གཉིས་ཀ་ཁྱོད་བརྗེད་རྒྱུ་ཟིག་མེད་གི། ད་སྐབས་ཁྱོའི་མངའ་འོག་གི་མཛེས་མ་ཐམས་ཅད་ད་ནམ་མཁའི་ལྷ་མོ་ལྟ་བུ་ཏག་ཏག་རེད། ཆོག་གི། སྔུན་ན་ཆེས་མ་ཟིག་རེད། ཁྱེད་འདི་ནས་སྟག་པའི་ཞལ་ཁུག་ཟིག་ཟོ་ཐོང་ང་། གནམ་རིག་རྒྱུག་གི་ཞིག་ང་འགྱོ། ས་འདིའི་ཞི་མོ་ཚང་མ་འབོད་ལ་ཡོང་། ཁྲི་དཔོན་ཆེ། ཤེས་ཀི་ཅིག་འདམ། ཆོག་ག་ཟེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཆི་མོ་ལྕམ་མོ་ཤེས་རྒྱ་ཅན་ཟོ་གྱུར། ཁྲི་དཔོན། ཁྱོད་ས་ཐག་རིང་ནས་འོང་ནོ་སྐུ་མགྲོན་རེད། གོན་རྒྱུ་ཅ་ཏག་ཟིག་བརྗེ་གཏོང་རེད། ལས་གོས་གི་རྒྱན་ན་ཇེ་ཡག་ཡིན་ནི་རེད། ཨོ། ཡ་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 ཡ། ཁྲི་དཔོན་ཧོ་ཁྲི། ཁྱེད་མཛེས་མ་30་ཟིག་ཨ་བ། མཛེས་མ་30་ད་ལས་བ། ད་མར་གུ་300་ར་བ། ཆི་ཟེར་300། ཨོ། ཤེས་རེ་གོ་ངས་ཅིག་ལག་བཏང་ཟིག་ཡ། ཆི་ཟིག་ལག་བཏང་ཟིག་དང་ཐོག་ཇིང་གུར་རྒྱལ་བོ་ང་མཛེས་མ་300་གོ་མ་བརྫིས་ནོ་ད་ལག་ཡེ་ག་ལག་བཏང་ཟིག་དེ་སྐྱོན་མེད་གི་མོ། རང་གི་300་འདེམ་མི་ཐུབ། ཨེ་ཅི་ཡིན། རྒྱལ་བོའི་བཀའ་ལྡོག་ཐུབ་བོ་ནི་མ་རེད། 300་འདེམ་ཉན་ནི་མ་རེད། ད་རང་གི་30་འདེམ་མ་བཏང་ར་ད་འགྲིག་གི་ད། ཨ་ལ། གང་ཟིག་ཨ་ད་ཐར། ཐར་དཔོན་ལྕམ་མོ། ཨ་ཐར་དཔོན་ལྕམ་མོ། ཐར་དཔོན་ལྕམ་མོ། ཨོ་ཐར་དཔོན་ལྕམ་མོ། འདི་ས་ཐོག་རོ། ཁུ་ཡ། ཁུ་ཡ། ཐར་དཔོན་ལྕམ་མོ། ད་ཁྱེད་ང་འདི་གའི་འདི་ག་བ་ལྟོས་དྲོ། ཨོ་ཐར་དཔོན་ལྕམ་མོ། ཁྱེད་ཆི་ཟིག་ལ་ཟེར་ནི། ང་ཁྲི་དཔོན་ཡིན། ང་ཁྱོའི་མགོ་ཡིན་ནོ་ཁྱེད་ཀྱིས་ཚོར་ནི་མིན་ན། ཧོ་ཁྲི། ཁྱོད་གཉིས་ཀ་ཞ་ཡི་ག་ཤར་སོང་ནི་མིན་ན། ཁྱེད་ངུ་ཟོ་ནག་སང་ཁྲི་སྡེ་གི་ཉིན་འདི་ཡག་དམའ་འབེབས་ཡིན། འདི་ཡག་ཉེས་ཆད་ཡིན། འདི་ཡག་རྩིས་སྤྱི་ལས་ན་ཆོག་གི་འདུག་གི། ཁྱོད་འཆུག་སོང་ནི་རེད་ཧོ་ཁྲི། འདི་མ་ར་ཁོག་པ་གཏོང་། ཨོ་ཐར་དཔོན་ལྕམ་མོ། ང་སོག་གི་རྒྱལ་ཁབ་བྱས་རྗེས་ཅན་གི་བློན་པོ་ཡིན། ངས་ཁྱོད་བློ་བབ་བཏང་ནོ་རང་གི་བསོད་ནམས་རེད་ཟེར་ན་ཆོག་ནི་རེད་གོ། ད་ཁྱེད་ང་སྤོ་ལོང་གི་ཤོག་ར། ངས་ཁྱོད་ཆུང་མ་མི་ལེན། དེ་ག་བ་ད་ཁྱོད་འགྱོད་པ་སྐྱེ་ནི་ར་རེད། ཡ། ཁྱོད་ད་བཏང་ནས། ཁྱོད་ངའི་ཆུང་མ་བྱེད་དོ་ར། ང་སྐྱེས་པར་དགའ་ཟིག་ཡིན་གོ། ངས་ཁྱོད་ཉིན་མཚན་གཉིས་ཀ་བྱ་མའི་སྒོང་བ་རུམ་རུམ་མེད་ལ་འདུག་འདོད་ཆགས་ཅན་གི་རྒད་པོ་འདི། ར་ཆེ་ཟིག་སྐོར་ར་ལྕང་མ་30་ར་མཉམ་གི་ཆི་ག་ཐོང་། རེད། ཆེ་ཡིན་ཆེ་ཡིན། ང་དེ་ཉིན་ཡིན། ང་ཉེ་ཡིན་ཡ། རྐྱང་གི་མིན། ལྕང་མ་འདི་ཆོ་འགྱོ་གི་ཤོག་དང་། འདི་ཆོ་འགྱོ་གི་ཤོག་དང་། ལྕམ་མོ་འདི་ཆོ་འགྱོ་གི་ཤོག་དང་། ཆི་རེད། ཁྱོད་ཁྲི་དཔོན་ཟིག་རེད། ཇིང་གུར་རྒྱལ་བོའི་མཛད་རྗེས་ཅན་གི་བློན་ཆེན་རེད། སྤྱང་ཁ་ཡ་ཅག་གི། ང་བློན་ཆེན་ཟིག་སྤྱང་ཁའི་བཟོ་སྐྲག་ནི་མ་རེད། ང་འདི་ཆོ་སྐྱིད་ལོག་ནི་ཟེར། ཆི་ཟེར། ཁྱོད་སྤྱང་ཁ་སྐྲག་ན་ངས་དེ་གཏོང་བ་དང་། ཁྱོད་སྐྱིད་ལོག་ན་དེ་ང་བཀོད་པ་ཡོད་ནི་མ་རེད། ད་དཔོན་ལྕམ་མོ་ང་སྐྲག་ནི་ཟིག་རེད། ངས་ཁྱོད་ཤོད་ཟིག་ནི། ཁྱེད་ལྕང་མ་འདི་ཆོ་འགྱོ་གི་ཤོག་དང་འདི། དེ་ཆོག་གི། ཧོ་ཁྲི་ཁྱེད་ནམ་ཟིག་བསམ་ཤེས། ང་ར་ངའི་འབངས་མི་ཚང་མ་གདེང་འཇོག་ཚད་མཐོན་པོ་ཟིག་ཡེད་གོ་དུས་ད་ངས་ལྕང་མ་འདི་ཚང་མ་གཏོང་བ་དང་། ཨེ། ཐར་ཧོ་ལྕམ་མོ། ཐར་ཧོ་ལྕམ་མོ་ཁྱོད་མ་འགྱོ་ཡ། ཁྱོད་སེམས་བདེ་མོ་བྱོས། ངས་ལྕང་མ་འདི་ག་སྦྱོང་བརྡར་ཡེད་ཡོད། ཁྱོད་ཆ་ནི་མ་རེད། ཐར་ཧོ་ལྕམ་མོ། ཁིར་དེ་ཧོ་ཁྲི། བག་སི་ར་ལྕང་མ་30ལོངས་ནོ་འདི་ད་ཁིར་ཚོ་ཚོ་བའི་ལུགས་སྲོལ་ཁྱད་པར་བ་ཟིག་ཡིན་གྱི་གོ། ཁར་གོ་དོ། མར་གོ། ང་གཉེན་ཚོ་ཧུ་དོ་ཧུ་ཧོ་ཁྲི་སྐྱོབ་གི་མ་སོང་ཟིག་ག། གསང་འཕྲིན་ལྟར་ན་ད་ལ་མ་ཆི་གོ་གི་ཟེར་གི། ཨ་ཁུ་ཧོ་ཐོ་ཧོ་དགུང་ལོ་འདི་མོ་ཟིག་བགྲེས་གི། དངོས་སུ་ཐུག་མ་ཚུགས་པ་ཡོང་བས། བཀའ་གསུང་གལ་ཆེན་ཟིག་ཡོད་ལ། ཁྱེད་ཧོ་ཁྲི་བཟུང་བཏང་ནི་མིན་ན། བཟུང་བཏང་ཨ། ཆི་རེད། ཨ་ཡ། ཁྱོད་འདི་ཆེས་བློ་ཟིག་རེད། ཨ་རོ། ཇིང་གུར་རྒྱལ་བོའི་དམག་ཁྲིམས་གི་ནང་ན་ནག་ཉེས་འདི་ཅན་གོ་ལས་ན། མྱི་དེ་དག་གོ་སྲོག་ཁྲིམས་གཅོད་ལ་ཟིག་ཐག་གི་གཅོད་ལས་ཡོད་གི། ཇིང་གུར་རྒྱལ་བོའི་དམག་ཁྲིམས་ནང་ན། གཞན་གི་བུད་མེད་འཕྲོག་ན་ཉེས་ཆད་མི་གཅོད་ཟེར་ཡོད་ནི་མིན་ན་དེ་རེད། ཨེ། སྤྱིར་སྐད་ཆ་དེ་གི་བཤད་ཉན་ནི། ཧོ་ཁྲི་མཛེས་མ་30འདེམས་རྒྱུ་ཇིང་གུར་རྒྱལ་བོའི་གནའ་ཟིག་ནས་ཁས་བླངས་ཡོད་ནི་རེད། ཇིང་གུར་རྒྱལ་བོས་གསུངས་བཏང་ན་དེ་སོག་པོ་རྒྱལ་ཁབ་ཀྱི་རྒྱལ་ཁྲིམས་ཡིན་ནི་རེད། དྲང་མོ་བཤད་ན་ཧོ་ཁྲི་རང་གི་མངའ་ཁོངས་ནས་མཛེས་མ་འདེམས་ན་དེ་ཁྲིམས་དང་མཐུན་ནོ་བྱ་སྤྱོད་རེད་མོ། གཞན་གི་བུད་མེད་འཕྲོག་གི་ཟིག་བཤད་ཉན་ནི། ཁྱོས་བཤད་ནོ་བདེན་པ་ཡིན་འགྲོ། ནགས་སྲུང་ཁྲི་སྡེ་འབངས་མི་ཚོ་ཁག་བཅུ་ཁ་ཟིག་ཡོད་གི། ཆ་སྙོམས་ཡེད་དགོས་ན་ར་ངེད་ཅག་གཅིག་གཉིས་ཟིག་མ་གཏོགས་སྟེར་མི་དགོས་གི། ཆི་ཟིག་ག། མཛེས་མ་30ངས་སྟེར་དགོས་བཏང་ནི་རེད། ཧྲ་གི་མོ། ཁྱེད་ཆོ་ཐོག་མ་ཚོ་བའི་གཟི་བརྗིད་རེད་མོ། ཧོ་ཏོ་ཧོ། ངས་ཁྱོད་དགུང་ལོ་བགྲེས་གི་ཟེར་བརྩི་བཀུར་ཡེད། ཁྱོད་དགོངས་པ་འཇོག་གི་ཡོད། ཁྱོས་ངན་པས་ངན་པ་རོགས་ཡེད། ངེད་ཚོ་ཐོག་མ་ཚོ་བ་དམའ་འབེབས་མ་ཡེད་ན་ཧྲ་གི་འདོད་གི། ཨེ། ངན་པས་ངན་པ་རོགས་ཡེད་དོ་གོ། ཁྱེད་ཇིང་གུར་རྒྱལ་བོས་མངགས་ནོ་ཁྲི་དཔོན་ན་ར་ངན་པ་ཟེར་གོ་ནི། ལྕམ་མོ་ཐར་ཧོན། ངས་ཁྱོད་གསལ་བོ་བཤད་ཡ། ཁྱེད་སེམས་ཆུང་མ་ཡེད་དྲ་ཇིང་གུར་རྒྱལ་བོའི་དཔུང་ཆེན་ཐོན་ནས་ཁྱོད་རྩ་མེད་ལ་གཏོང་རྒྱུ་རེད། དེ་ན་ཆོག་གི། མྱི་ངན་གཅིག་བཟུང་ན་ར་བཟུང་ནི་རེད། མྱི་ངན་གཉིས་བཟུང་ན་ར་བཟུང་ནི་རེད། མྱི་ཤོག་ཡོད་ལགས། ལྕམ་མོ། ཆི་ཟིག་གི་བཀའ་གསུངས་ཡོད། གཡོ་སྒྱུ་ཁྲམ་གསུམ་བཟོ་ནོ་རྒད་པོ་འདི། ཧོ་ཁྲི་ར་མཉམ་གི་ཁྲིད་ཐོངས། ཞིག་དང་། དོ་དོ་དོ། ལྕམ་མོ་ཐར་ཧོན། ང་ཇིང་གུར་རྒྱལ་བོའི་ཉེ་བོ་ཡིན། ཁྱེད་ང་འདི་མོ་འདི་ཤེས་ར། ཁྱོད་མགོ་ཆག་འཇུག་ཡོང་བ། ཁྱོད་ང་གཉིས་ཀ་སོང་ན། འགྲོ། ཞ་ཅ་མ་ཉི་མ། ཞིག་དང་། ཁོ། ཨེ། ཨ་ལ་ཧུ་ཏུ་ཁོ། ཁྱོད་འདི་ཆི་ཟིག་ག་འགོ་ནི་ར། ཆི་ཟིག་ག་ཟེར་གི། ཚང་མ་ཁྱོའི་ཆེད་རེད་ཡ། ཨ་རོ། ཁྱེད་ཞིག་གི་མཉམ་ཞོག་བུད་མེད་ཀ་བྱས་ནས་བལྟས་ན་མཛེས་མ་ལྷ་མོ་འདྲ་ཟིག་ཡིན་ན་ར། རོ་གང་གི་རང་གི་དོན་དག་སྒྲུབ་གོ་དུས་ད། ངོ་མ། གདུག་རྩུབ་ཅན་གི་བདུད་མོ་ཟིག་རེད་གོ། ཞིག་གི་མཉམ་འཇོག་དགོས་གི་ཡ། ཨེ། ངས་དེ་མོ་ཟིག་མ་རེད་འདོད་གི། ཉི་མ་འདི་ཚོ་ངས་ཞེ་གི་བརྟག་ཞིབ་ཟིག་བཏང་ང་ར། ཐར་ཧོན་ལྕམ་མོས་ཕྱི་ཚུལ་ལ་གདུག་རྩུབ་ཆེ་ནི་གི་རྐྱང་ཏོག་ཐ་བ་ཟིག་རེད་དྲ། མོའི་སེམས་ད་སྙིང་རྗེ་ཏག་ཏག་རེད་ཡ། ཨེ། འདི་ཆི་ཟེར། སྙིང་རྗེ་བོ་ན་འདི་ཡིན་ནི་རེད། ཁྱོད་ཀླད་པ་དེ་ཅིག་མི་བཏང་ནི་མིན་ན། ཨེ། མོས་ང་རྐྱང་མ་30མཉམ་གི་བཀག་ནོ་བདེན་པ་རེད་དྲ། ང་གསོད་རྒྱུ་ཟེར་དགོ་ནི་མ་རེད་མོ། དེའི་རྒྱུ་མཚན་ཆི་ཟིག་འདུག་ཁྱོས་ཨེ་ཤེས་གི། ཨེ། ཅི་གོ་དྲ་ཡ། མོས་ང་བློ་འབབ་གོ་ནི་རེད་ཡ། མོས་ཁྱོད་ཁ་མ་བསྟན་ནི་མ་བསད་ནོ། མི་རྒན་ད་མོ་ཡིས་ཁྱོད་ངན་གསོད་ཡེད་རྒྱུ་ཟེར་གོ་ནི་རེད་ཡ། ཆི་ཟེར། དེ་ཟོ་ཨེ་ཡིན་ལ། ཡབ་རྒྱལ་བོ། འུ་ཆོ་གཞིས་ཀ་སྲུང་མཁན་དམག་2000ལྷག་མ་གཏོགས་མེད་གི། གལ་ཏེ་ནགས་གསེབ་ཁྲི་སྡེ་གིས་གོ་སྐབས་ལ་བརྟེན་ནས་འཇབ་རྒོལ་བྱས་བཏང་ན་མཇུག་འབྲས་ཚབས་ཆེན་འབྱུང་རྒྱུ་རེད། ཡབ་རྒྱལ་བོ། ཨ་ཟེ་དབུས་ཁུལ་ད་སོ་མ་ལངས་ནི་རེད། གོ་སྐབས་འདི་བསྟུན་ན་མུ་མཐུད་དུ་ཅིན་ཇ་ཁ་བ་ཕར་རྒོལ་ཡེད། ད་ཨ་ཟེ་མཚམས་འདི་ནས་དམག་ཕྱིར་འཐེན་ཡེད་བཏང་ན་ཧྲ་རྒྱུ་མ་རེད་གོ། རྒྱལ་རབས། ཁྱེད་བལྟས་ན་ཆི་མོ་རེད། ཁ་དཔེ་ར། རྒོད་མི་བུ་བཀྲེས་དགོ་ར། ཨ་མི་བུ་ད་དགོ་ཟེར་ནི། ད་བར་གི་འུ་ཟོའི་སྟོབས་ཤུགས་འདི་སོང་དང་ཅིན་མི་ཉག་སོགས་བསྡུར་ན་འུ་ཟོས་ལྷོ་ཕྱོགས་བ་ཕར་རྒོལ་བྱས་རུང་ཅིན་རྒྱལ་ཁབ་རྩ་མེད་ལ་གཏོང་རྒྱུ་དཀའ་རྒྱུ་རེད། ཁྱོད་ད་དགའ་ཟིག་བཤད་རྒྱུ་མེད་མོ། ཅིན་རྒྱལ་ཁབ་བ་ཇག་རྒྱུ་མཚམས་འཇོག་པ་དང་ཅང་གོ་རེད་ལ། ངས་དེ་ཟེར་གི་མེད། དེས་ན་ཁྱོས་ཆི་ཟིག་གི་ཟེར་གོ་ནི། རྒྱལ་བོ་ལགས། ངས་བལྟས་ན། གཞོགས་འདེགས་དམག་དཔུང་གི་དབུས་ཁུལ་བདག་གཉེར་གཙོ་ཤུགས་དམག་དཔུང་ཕྱིར་རྩྭ་ཐང་ང་སོང་ངས་དམག་དཔུང་ང་སྟོབས་ཤུགས་རྒྱས་གི་བཞག་ཡས། གོ་སྐབས་ཐོན་ནས་ར་ཕར་རྒོལ་ཡེད་རྒྱུ་ན་ཧྲ་རྒྱུ་ར་འདོད་གི། གོ་སྐབས་དག་ནམ་ཟིག་ཡོད་ནི་རེད། ཅིན་རྒྱལ་ཁབ་རང་ཤུགས་ཀྱིས་འཇིག་རོགས་གི་ཟིག་ནི། ཁ་རོག་སྡོད། ཅ་རོ། མུ་མཐུད་དུ་ཤོད། ངས་བལྟས་ན། ཅིན་རྒྱལ་ཁབ་ར་སོང་རྒྱལ་ཁབ། ཅིན་རྒྱལ་ཁབ་ར་མི་ཉག་སོགས་ཀྱི་འཁྲུག་རྩོད་ལས་ཕན་ཚུན་ན་ཤི་རྨས་ཚབས་ཆེན་ཐེབས་པའི་སྐབས་དེ་ད་གོ་སྐབས་དགའ་ཟིག་རེད་འདུག་གི། སྐབས་དེ་ཐོན་ན་ངས་གོ་པོ་ཡི་གི་བཤད་ནོ་ལྟར་ར། ལྷོ་ནུབ་ས་མཚམས་ཀྱི་ས་ཆ་མང་བོ་ཟིག་ཚུར་ར་ལེན་ན་གཞུག་ནས་སོང་རྒྱལ་ཁབ་བ་འབྲེལ་བ་འཛུགས་ག་ཅིན་རྒྱལ་ཁབ་རྩ་མེད་ལ་གཏོང་། རྒྱལ་བོ། ཅིན་རྒྱལ་ཁབ་ཀྱི་གྲངས་སྐུ་ངོ་ཐོན་ད། ཨོ། ཁིར་གེ་རེམ་མ་ནང་ཤོག་ཟིག་ལགས་སོ། ཅིན་རྒྱལ་ཁབ་ཆེན་མོའི་ཕོ་ཉ་ཡོན་ཀྲེ་བློ་འདོན་པ་ཀྲང་ཞིན་ཤིན་གྱིས་སོག་པོའི་རྒྱལ་ཁབ་ཀྱི་ཇིང་གུར་རྒྱལ་བོ་གུས་ཕྱག་འབུལ། ཨོ། ཀྲང་སྐུ་ངོ་ཡར་ར་ལོངས། རྒྱལ་བོ་ཐུགས་རྗེ་ཆེ། མདང་ཞིག་ཏུང་ཧོང་ཨ་ལ་ཆེན་ཁེ་ཧྥུན་ན་ངག་གིས་ཁྱེད་ཚོའི་གོང་མ་ཝ་ཡིན་ཧྲུའུ་ཞི་ཟེར་གོ་ནོ་དེ་ཐུག་གིས་ཁོ་གྲོས་མོལ་ཡེད་རྒྱུ་གི་ཆ་རྐྱེན་བཏོན་ན། ད་ཐེངས་ཀྲང་སྐུ་ངོ་དངོས་སུ་ཡོང་དོན་ང་ཚོ་ལན་གསལ་བོ་ཟིག་ཁྱེར་ཡོང་ནི་མིན་ན། ང་ཚོ་གོང་མས་ཁྱེད་ཚོས་བཏོན་ནོ་ཆ་རྐྱེན་ཚད་ལས་བརྒལ་སོང་ཟིག་ང་ཚོས་དང་ལེན་ཡེད་མི་ཐུབ་སོང་གི། ད་ཡིན་ན་ཁྱོད་ཆི་ཟིག་ག་ཡོང་ནི་ཡིན། ང་ཁྱེད་ཚོ་འདི་འདྲའི་ཁྱོད་ལྷག་བསམ་མཚོན་གི་ཡོང་ནི་ཡིན། ཨོ། ཁྱེད་ཚོ་ལྷག་བསམ་རྣམ་དག་དག་པོ་ཆི་མོ་ཟིག་རེད། ཁ་ར་ངས་ཞིག་ལྟ་ར། འདི་ང་ཚོས་ལོ་མང་ང་ཉར་ཚགས་ཡེད་ནོ། ཁྱེད་ཚོ་རྒྱལ་བོ་ཨན་པ་ཧེ་གི་ཤུལ་བཞག་རེད། དེ་རིང་ཁྱོད་ཕྱིར་ར་འབུལ་ནི་ཡིན། ཁྲང་ཤིན་ཤིན། ངས་གོ་ནོ་ཡིན་ན་ཁྱེད་ཚོས་ང་ཚོ་རྒྱལ་བོ་ཨན་པ་ཧེ་གི་ཤུལ་བཞག་དངོས་པོ་བདག་ཡེད་དོན། ཁྱེད་ཚོའི་ཟིལ་ཤུགས་ར་ཁྱེད་ཚོའི་སྟོབས་འབྱོར་ངོམ་རྒྱུའི་ཆེད་དུ་ཟེར་གི། ང་ཚོ་སོག་པོ་མཚོན་ན་འདི་ངོ་ཚ་ཟིག་ཡིན་ནོ་ཁྱོས་མ་ཤེས་ནི། དེའི་རྐྱེན་གྱིས་ང་ཚོ་གོང་མས་ཕྲན་ང་ཤུལ་བཞག་ཕྱིར་ར་ཁྱེད་ཚོ་སྟེར་གི་མངགས་ནི་རེད། མི་དགོས། ཁྱེད་ང་ཚོ་རྒྱལ་བོ་ཨན་པ་ཧེ་གི་ཤུལ་བཞག་དངོས་པོ་ཕྱིར་ར་ཁྱེར་ར་སོང་བ་བདག་མི་འདྲ་བ་ཟིག་བྱེད་ཤོག་ར། ནམ་ཉི་མ་ཟིག་ངས་དམག་ཁྱེད་ལ་ཁེ་ཧྥུན་ན་ལེན་གི་ཡོང་། ཆོག་གི། ཁྱོད་དམག་རྟ་དམར་ཆེན་སྐམ་པོ་ཨེ་ཐུབ་བ། ཁྱེད་བལྟས་སྡོད། ང་སོག་པོ་གི་དཔའ་ངར་ལྡན་པའི་སྐྱ་དམག་རང་ང་དེ་མོ་ཟིག་གི་ཁོག་ནི་མ་རེད། ཁྱེད་དེ་ཁས་བཤད་ན། ང་ཕྱིར་ར་སོང་བའི་གོང་མ་རྒྱལ་བོ་ཁྱེད་ཀྱི་འདེམས་སྒྲུག་ཡེད་དོན་མེད་གི་ཟེར་དགོས་རྒྱུ་རེད། ཁྱེད། འགྲིག་དགོས་ན་ང་ཆ་རྐྱེན་ཟིག་ཡོད། ཁྱེད་ཚོས་ཡིན་ན་མིན་ན་ཧྲན་ཏུང་ར་ཧི་པེ་ངས་ཕར་རྒོལ་མ་ཡེད་ནོ་གི་རྫོང་ར་ས་ཆ་ཚང་མ་ང་སྟེར་དགོས། བཤད་ལས་ཚར་སོང་ང་། ཚར་མེད། ཁྱེད་ཚོ་གོང་མ་ཆུང་ཆུང་བ་དེ་ཁོ་ལ། ཁིར་གེ་གོང་མ་བསྡད་ན་མི་ཆོག་ཟེར། ངས་ཁིར་གེ་ཧི་ནན་གི་རྒྱལ་བོ་བསྐོས་ནི་ཡིན། རྒྱལ་བོ། ཁྱེད་གུས་མེད་ཡེད་རྒྱུ་མང་སོང་ཟིག་མི་འདུག་ག། ཆེ། ལོ་18ཀྱི་སྔོན་ན། ཁྱེད་ཚོ་བློན་ཆེན་ཝན་ཡིན་ཞང་གིས་སྐབས་དེ་ང་གོ་གནས་ཆི་ཟིག་གནང་ད་ངའི་སེམས་ན་བརྗེད་ཡོད་ནི་མ་རེད། ངས་ཁིར་གེ་ཧི་ནན་གི་རྒྱལ་བོ་བསྐོས་ན་ད་མི་ཆོག་རྒྱུ་མེད་ཁ། ངས་ད་བར་ཁིར་གེ་གོ་གནས་གནང་ནོ་ངའི་སྤུན་ར་བུ་ཚང་མ་གི་མངའ་ཁོངས་བལྟས་ན་ར་རྒྱ་ཆེ་གི། ཁོ་དེ་མོ་ཟིག་གི་ལས་ཆོག་རེད། དེས་ན་བཟང་གི། རྒྱལ་བོ་འདེམས་སྒྲུག་ཡེད་དོན་མེད་ན། ངས་རྨ་ཆུའི་ལྷོ་རྒྱུད་ནས་ཁྱོད་སྐྱ་དམག་སྒུག་དགོས་སོང་ནི་རེད། རྒྱལ་བོ་ལགས། ཁྱེད་ཀྱིས་བཏོན་ནོའི་ཆ་རྐྱེན་དེ་ངས་འདང་བརྒྱབ་ན་ཅིན་རྒྱལ་ཁབ་ཀྱིས་ཁས་ལེན་རྒྱུ་མ་རེད། རྒྱལ་བོ་ལགས། ཁྱེད་ཀྱིས་ཕྱིར་ར་རྩྭ་ཐང་མི་འགྱོ་ནི། རྩྭ་ཐང་ལས་འགྱོ། རྨ་ཆུའི་ལྷོ་རྒྱུད་ནས་ཅིན་དམག་གི་སྲུང་དམག་བཀོད་སྒྲིག་ཡེད་ཚར་ནོ་ཞིག་ནས་ང་གསེར་ཁུར་ཆེན་མོ་ན་སོང་བའི་གཉིད་ལས་ལྟ་ཡོད་ནི་རེད། ན་ཡ། ཁྱེད་སྐྱ་དམག་5000ཁྲིད་ལ་སྔོན་ན་སོང་། བོན་ཧོ་གི་སྐྱ་དམག་5000ཁྲིད་ལ་གཞུག་ནས་སོང་། རེམ་མ་ནགས་གསེབ་ཁྲི་སྡེ་སོང་བ་ཧོར་ཁྲི་ར་ཧུ་དོ་ཧི་གཉིས་ཀ་སྐྱོབ། དེའི་འཕྲོ་ནས། ཐར་ཧོང་སྐྱ་མོ། འཇིགས་མི་འདྲ་ཟིག་སྐད་ལ་གཏོང་། ཐང་ཕྱིན་ཆད། མི་རྒན་བཟོ་དཔོན་དམག་བཟོ། ངན་བཅོ་མི་ཐུབ་ནི་ཟིག་གི་ཐོང་བ་དང་། ད་ཁྱེད་གཉིས་ཀས་ཤེས་སོང་ང་། ཤེས་སོང་ང་། མོ་ཧ་ལི་ར་ཡེ་ལི་ཨ་ཧེ་མེ་ཡ་མ་གཏོགས་གཞན་པ་ཚང་མ་ཉིན་10གི་གཞུག་ནས་ཕྱིར་ར་རྩྭ་ཐང་ང་འགྱོ། ལགས་སོ། ལགས་སོ། རྒྱལ་བོ་ལགས། མོ་ཧ་ལི། ཁྱེད་ངི་ཚ་བ་རྒྱ་ཡུལ་ལ་བདག་གཉེར་བྱས། རྒྱ་མིའི་ཁ་དཔེ་ར་མིང་ཚུལ་དང་མཐུན་ན་གཏམ་ལུགས་དང་མཐུན་ཟེར་ར། ཁྱོ་བོ་དྲག་གནོན་རྒྱལ་བོ་བསྐོས་ནི་ཡིན། ཁྱོད་སོག་པོ་རྒྱལ་ཁབ་ཀྱི་རྒྱལ་བོ་ཐོག་མ་ཡིན། ཆེན་རྒྱལ་བོ། ངས་དེ་མོ་གོ་གནས་ཆེད་དུ་དང་ལེན་བྱེད་མི་ཕོད། ཆི་ཟིག་ག་བྱུང་ན་ཕྲན་ང་རྒྱལ་བོ་ཁྱེད་ཀྱི་དགྲ་སྡེའི་གཡོག་པོ་ཡིན། རྒྱལ་བོ་ཁྱེད་ཀྱིས་ང་ཉེས་ཁྲིམས་མི་གཅོད་ནས་མི་ཚད་འབངས་མི་བླངས་ནི་རེད། དེའི་གཞུག་ནས་ངས་དམག་སྣ་དྲངས་ངས་འཐབ་འཁྲུག་བརྒྱབ་བས་ཁྱེད་ང་མཛངས་མི་བཞིའི་བྱ་བ་བླངས་ནི་རེད། ད་སྐབས་ང་སྟོང་དཔོན་གྱི་གོ་གནས་ཆེན་པོ་གནང་བས་རྒྱལ་བོ་ཁྱེད་ཀྱི་ཆེད་ལ་ང་འཆི་དགོས་རུང་འགྱོད་པ་སྤུ་ཙམ་ར་མེད། རྒྱལ་བོ་ཁྱེད་ཀྱི་བུ་ཁྱོད་ར་འདི་མོ་གོ་གནས་ཆེན་པོ་ཟིག་མེད་གི་མོ། ང་འདྲ་མ་ཟིག་གོ་གནས་འདི་མོ་ཟིག་གཏན་ནས་མཛའ་ནི་མ་རེད། རྒྱལ་བོ་ལགས། ཁྱེད་ངི་དགྲ་ཟླ་ཞབས་ཕྱི་སྒྲུབ་མྱོང་ན་ཆི་ཟིག་རེད། ཁྱོད་དེ་གཡོག་པོ་བསྡད་མྱོང་ན་ཆི་ཟིག་རེད། ད་བར་ཁྱོད་ངི་སེམས་གི་དམག་འཛིན་ཡིན། ཁྱོད་ནུས་པ་ལྡན་ནི་མི་ཚད་ཁྱོད་བློ་གྲོས་འཛོམས་པ། ཁྱོད་ལྟ་བུའི་མི་ཟིག་ཆི་ཟིག་ག་གཙོ་འཛིན་ན་བསྡད་ན་མི་ཆོག་ནི་རེད། སྔོན་ཆད་ཁྱོད་ཆི་ཟིག་ཡིན་ན་ཡིན། ཁྱོས་ཆི་ཟིག་ལས་ན་ལས། དེ་ངའི་ཁ་ཡ་མེད། ད་བར་ཁྱོད་དྲག་གནོན་རྒྱལ་བོ་རེད། འདི་ང་ཇིང་གུར་རྒྱལ་བོ་གི་འདོད་བློ་ཡིན། ངི་རེ་བ་ཡིན་ན་ཁྱེད་ངི་འདོད་བློ་ལྟར་ར་སྒྲུབ། མོ་ཧ་ལེ། རེམ་མ་བཀའ་དྲིན་ཞུ་ཡ། རྒྱལ་བོ་ཐུགས་རྗེ་ཆེ། མོ་ཧ་ལེ། ཐེ་ཧང་གི་བྱང་ཕྱོགས་པ་ངས་བདག་ཡིན། ཐེ་ཧང་གི་ལྷོ་ཕྱོགས་ས་ཆ་ཁྱོད་པ་བཏང་ནི་ཡིན། ཕྲན་གྱིས་རྒྱལ་བོས་གནང་བའི་བླ་མེད་ཀྱི་ཐོབ་ཐང་འདི་དང་ལེན་བྱས་ནི་ཡིན། རྒྱལ་བོ་ལགས། ཕྲན་གྱིས་ཁྱེད་ཀྱི་དགོངས་པ་སྟོང་ཟད་ལ་མ་བཏང་། ཁྱེད་ཀྱི་ཆེད་ལ་འཆི་དགོས་རུང་འགྱོད་པ་སྤུ་ཙམ་ར་མེད། ངས་ཁྱོད་འཆི་དགོས་ཟེར་ནི་མིན། ངས་ཁྱོད་ཤི་རེ་བྱོས་ཟེར་ནི། ཚང་མས་ཉོན། རྒྱལ་བོ་མོ་ཧ་ལེ་གི་བཀའ་ངི་བཀའ་ར་གཅིག་ཡིན། སུ་ཟིག་ཁིར་གི་བཀའ་འགལ་སོང་ན་ཁིར་གི་དེ་སྙིང་རྗེ་མེད་ལ་ཁྲིམས་ཐག་ནན་མོ་བཅད་ན་ཆོག་དྲག་གནོན་རྒྱལ་བོའི་བཀའ་བརྩི། ཡ་རོ་དམག་འཛིན་ན་ཡ། ཁྱོད་བདེ་མོ་ཡིན་ན། ལྷོ་ཕྱོགས་འཕུར་བའི་ཁྱུང་ཁྱུང་ཕྱིར་ར་རྩྭ་ཐང་ང་འཕུར་རེ་ཐོན་ཐང་ང་། ཨོ་ལེ་ཨོ་ལེ། ཀྲུའུ་ཁྲི་ཏེ། ཁྱོད་སྔོན་ཆད་ཀྱི་ལྟ་ཡི་ལས་བདེ་མོ་ཡིན་ན། དེ་ལྕམ་མོ་ར་བཙུན་མོ་ཚང་མ་བདེ་མོ་ཡིན་ན། ཡེ་ཚང་མ་བདེ་མོ་སྐྱིད་པོ་ཡིན། བཙུན་མོ་པུར་ཐུ་འོ་ཅིན་གི་མོ་ཞི་མོ་ར་ཚ་མོ་ཚོ་སེམས་ཁུར་ཡེ་གོ་གི། ཨོ་ད་ཟེར་ན་ཁྱོད་སྐད་ཅིག་གཏོང་གི། ནགས་གསེབ་ཁྲི་ལྡེ་གི་ལྕམ་མོ་དར་དཔོན་འདི་གི་སོང་ཟེར་གི་ཡ། ད་ཁྱོད་འགྱོ་དགོས་ཀྱི་རེད་ཡ། ཨ་རོ་དམག་འཛིན་ཅི་ཟིག་ར་ཅིག་མི་བདེ་ནི་མིན་ན། ཆགས་སྲེད་ཅན་གི་རྒད་པོ་དེ་སྐྱོབ་རྒྱུ་ཆེད་ལ་དམག་འཁྲུག་རྒྱག་རྒྱུ་ང་ངོ་མས་མི་འཐད་གི། ད་ཐེངས་ད་ཆགས་སྲེད་ཅན་དེ་བསམ་ཚུལ་ཤེས་གི་ཞིག་ན་ཚད་རེད་ཡ། དམག་འཛིན་ན་ཡ། ཁྱོད་རྔུལ་ཆུ་བཞུར་གོ་གི། སེམས་ཆུང་ཡེ་དགོས་ཡ། གྲི་ཆག་བུ་ཚོང་ཨོ་མ་ཟིག་ཤོད་དགོས་ནི་མིན་ན། ངོ་མས་བདེན་གི། ཚ་རྒྱག་གོ་གི། མ་ཟིག་ཤོད་རེད། ཨོ་མ་སོང་མ་སོང་ཡ། ཚང་མས་མ་བྱེད། ཨོ་མ་བྱེད་མ་བྱེད། ན་ཡ་ཅིག་བདེ་གི་མེད་ཁ། ཨོ་ལེ། གྲི་ཆག་གི་བུ་ཚོང་ཁ་ཟིག་རེད། ཁྱེད་ངོ་མ་ཟེར་ནི། ངོ་མ་ཟེར་གོ་ནི། ཅིག་ཁུ་བཏང་ཟིག་ཟེར་གོ་དྲི་ད་ལེབ་བདུན་ཟེར། ཁྱོད་ད་ན་ཡ་ཤ་དག་གོ་ཚ་གི་ཡིན་ན། ཁྱེད་ཡང་ཕྲག་དོག་གི་གོ་ནི། ཨོ་ལེ། ངོ་མ་ཉ་རྣམ་དག་ཅན་ན་འདྲེ་རྒན་འཁོར་ཟེར་ནི་རེད་གོ། རེམ་མ་ངི་བཀའ་སྒྲོག་པ་པོ་ཧྲུའུ་ཐུ་མ་ཚོ་བ་ཕར་རྒོལ་བྱོས་ཟེར། རྒྱལ་བོ་ལགས། པོ་ཧྲུའུ་གི་འགན་དེ་མོ་ཟིག་ཆག་ག། ཐ་ཁིར་གེ་ལག་ཆག་བཏང་ཟིག་མོ། ཡང་ཅིག་བཤད་ན་ཡུམ་ཆེན་གི་བུ་སྐལ་བཞི་བོའི་ནང་ནས་དཔའ་ངར་ཅན་པོ་རེད། ཁིར་གེ་འགན་འདི་ཁྱག་ནོ་ཁོ་ཐག་ཡིན་ནི་རེད། གཞན་ཟིག་ག་རྒྱལ་བོ་བློ་ས་ནི་རེད་ལ། རྒྱལ་བོའི་ཐུགས་དགོངས་བ་ཤར་ནི་རེད། རྒྱལ་བོའི་ཐུགས་དགོངས་བ་ཤར་ནི་རེད། དཔོན་ཁྲིས་འདི་མོ་དོན་དག་ཟིག་བཏང་ན་ང་འགྱོ་ན་མི་འདོད་ཀི་ར། རྒྱལ་བོའི་བཀའ་ལྡོག་ཐུབ་བོ་ནི་མ་རེད། ད་འགྱོ་དགོས་བཏང་ནི་རེད། པོ་ཧྲུའུ། ལྕམ་མོ་དེ་དཔའ་མོ་མྱིང་གྲགས་ཟིག་ནི་རེད། ཁྱེད་སེམས་ཆུང་ཡེ་དགོས། ངས་མོ་དངོས་སུ་བཟུང་ཡོང་རྒྱུ་ཡིན། ཐོ་བར་དཔོན་ལྕམ་མོ་རྒད་པོ་དེའི་ལག་ཤོར་སོང་ན་ཤ་ཟ་ལས་ཁྱི་ངན་ཧང་བཏང་ནི་འདྲ་མོ་ཡིན་གོ་ག་ཟིག་འགྱོ། རེམ་མ་བཀའ་སྒྲོག་བླ་མ་ལོ་ར་པེ་ཅིན་རྩིས་ཤོག་འགྱོ། ཡ། མ་ར་འོ། ཨེ། ཤུ་ལམ་ཞིག་སོང་ཟིག་གོ། ཤེས་ར་བཏང་ན་བསྟན་རྒྱུ་རེད། ཡ། ཁྱེད་ཀྱིས་འདི་ནས་སྒུག་ག་སྡོད། ཁྱེད་ཚོ་ཁོ་ར་གི་ཅོ་སྔ་ན་འགྱོ་ཅི་ད། ཡོ། ཧ། ཆི་མོ་ཚར་སོག་བཟོ་ཁྱེར། ད་རུང་ཁོ་ན་ལྕམ་མོ་བཟུང་ན་ར་ངས་ད་ཤ་ཉོག་ག་རི་ཉོག་ག་ཅིག་མ་བཏང་ན་ང་ཡོད་ག་ཟེར། ཝ་ཧོ། ཁྱོས་ང་ཤ་ཉོག་རི་ཉོག་ག་གཏོང་རྒྱུ་ཟེར། སྔོན་ན་ངས་ཁྱོད་སྒང་གི་གཏོང་ཡ། མདའ་ཧོ།